དེའི་སྨན་གྱི་ཡོན་ཏན་མང་དུ་ལྡན་པ་མ་གཏོགས་ཡོན་ཏན་མང་པོ་ལྡན་བསྡད་ཡོད་ན་ཡོན་ཏན་རེ་འགས་གནོད་ཡོན་ཏན་རེ་འགས་ཕན་ཡོང་གི་རེད། ཧ་གོ་སོང་ཨ། འོ་དེ་ཚོ་ང་རང་ཚོ་གི་ཡོན་ཏན་མང་དུ་ལྡན་པ་ཟེར་ཡ་ཅིག་འདུག་དེ་འདུག་དེ། ཕུན་སུམ་ཚོགས་པ། འདི་ཚོ་ངོས་ནས་བཤད་ན་དེ་འདྲས་སུ་འདུག་ང་རང་ཚོ་ཕྱི་རྒྱུད་ཀྱི་ད་ལྟ་སྔོ་སྦྱོར་གྱི་ལེའུ་ནང་དུ་སྐྱེ་སར་སྐྱེས་པ་དུས་སུ་བཏུ་བ་སྐམ་སྲིད་ལེགས་པ་ཟེར་ཡ་ཅིག་ཡོད་པ། འོ་དེ་ཚོ་གི་ང་རང་ཚོ་གི་སྨན་རྒྱུ་ཚོ་ཕུན། ཡིན་ནའི་ནད་གང་དང་གང་ལ་གཏོང་བར་འོས་པའི་གི་སྨན་རྒྱུ་ཕུན་སུམ་ཚོགས་པོ་ཡོད་པ། དཔེར་ན་ང་རང་ཚོ་རྩ་ཆེའི་སྨན་རིགས་ལ་སོགས་པ། ག་རེ་དགོས་ཀྱི་འདུག་ན་གཏོང་ཆོག་ཆོག་ཡོད་པ། འོ་དེ་འདྲ། འཁྲུ་བ་སྦྱར་བ། འོ་རོ་སྡེབ་ནུས་སྡེབ་ཞུ་བྱེད་སྡེབ་སྡེབ་བྱ། མི་མཐུན་འོ་མའི་གོང་མ་སེལ་གྱིས་གནོད་ཟེར་ཡ་ཅིག་ཡོད་པ། འོ་མའི་སྦྱོར་ཁ་ཅིག་འདི་དེ་འདྲས་མ་ཡིན་པ། འོ་ཡ། ད་གཤམ་དེ་ནད་གཡོག་ནད་གཡོག་དྲིན་ཅན་གཙང་སྦྲ་ལོ་དང་དེ། འདིའི་སྐབས་ང་རང་ཚོ་བཤད་ཡ་ག་རེ་ཟེར་ན་ནད་གཡོག་དེ། དུས་རྒྱུན་ནད་གཡོག་གི་ཐ་སྙད་ཅིག་ཡོད་མ་གཏོགས་ཅིག་གི་ནད་གཡོག་དེ། སོ་སོའི་ཕ་མ་སྤུན་མཆེད་དང་དགའ་བོ་ཉེ་བོ་དེ་འདྲས་ཅིག་གི་ནད་གཡོག་གོ་དགོས་ཀྱི་མི་ཤེས། དེང་སང་ང་རང་ཚོ་གི་ནད་སྐྱོང་པ་ཞེས་པའི་གི་ནད་གཡོག་དེ་ལ་གོ་རྒྱུ་མེད། ཧ་གོ་སོང་ཨ། འོ། དེའི་སྐབས་ཀྱི་ད་ལྟའི་གི་ནད་གཡོག་དེ་ཚོ་ལ་ནད་སྐྱོང་པ་དེ་ལ། འདི་ཡི་ཚད་ཀྱི་མེད་དེ་ཆ་རྐྱེན་མང་པོ་ཡོད། ཧ་གོ་སོང་ཨ། ཆེད་མངགས་ང་རང་ཚོ་བཀྲོང་ཡས་ཅིག་ཡིན། འོ་དེ་ང་རང་ཚོ་གི་རེ་བ་མང་པོ་ཡོད། ད་ཡིན་ན་ང་རང་ཚོ་དེ་ཚོ་ནང་སྒྲིམ་པ་དང་བརྩེ་བ་དང་བློ་དང་ལྡན་པ་དང་ད་དེ་ཚོ་ང་རང་ཚོ་ཧ་མ་གོ་མཁན་མི་འདུག་ནད་གཡོག་དེ་འདྲས་ད་ག་སེ་དེ་འདྲས་ཀྱི་ནད་པ་དེ་ལ་ཅིག་ཞབས་ཞུ་ཞིག་ཐོབ་ཚེ་མ་ཡིན་པ། ནད་པ་དེ་ལ་དཔེར་ན་སྙིང་ནས་བརྩེ་བ་ཆེན་པོ་ཕ་མ་བུ་ཕྲུག་ནང་བཞིན་གྱི་བརྩེ་བ་ཡོད་པ། ལྟོ་ཆས་དུས་ཐོག་ལ་སོགས་པ་སྤྲད་ཐུབ་པ། སྨན་དུས་ཐོག་ཏུ་སྤྲད་ཐུབ་པ། བློ་དང་ལྡན་ཞིང་དང་ལྟར་ང་རང་ཚོ་གི་དུས་སུ་སྨན་པའི་མངགས་བྱ་ཚུལ་སོགས་ཚུལ་བཞིན་བྱེད་ཐུབ་པ་ཙམ་མ་ཟད་པའི་སྨན་པ་ལ་ཡང་ད་དུང་གཞོགས་འདེགས་ཀྱི་ནུས་པ་སྟོན་ཐུབ་མཁན་གྱི་ནད་གཡོག་ཡིན་པ། ཧ་གོ་སོང་བ། དེ་མ་གཏོགས་ཅིག་ཁ་ཤས་ནད་གཡོག་ཁ་ཤས་ཨེམ་ཆི་ལགས་ཀྱིས་སྨན་དེ་ཚོ་འདི་རིགས་སྤྲད་ཤོག་ཟེར་དེ་རྗེས་དོན་ཉིད་སོགས་དེ་འདྲ། གཙང་སྦྲ་འཕྲོད་བསྟེན་དུ་སོགས་དུས་ཐོག་ཏུ་བྱེད་མི་ཐུབ་མཁན་དེ་འདྲ། དེ་འདྲ་ཡིན་ཚེ་ནད་གཡོག་དེ་ཡག་པོ་བྱུང་ཡོད་མ་རེད། ཧ་གོ་སོང་བ། ད་དུང་འདིའི་སྐབས་ཀྱི་གཙང་ཞེས་བྱ་བ་དེ་གཙང་སྦྲ་རང་ཡིན། ཧ་གོ་སོང་བ། འོ་དེ་རེད། དེ་ནི་ཁ་ཕོར་གྱོན་ཆས། ཐ་ན་ང་རང་ཚོ་རྐང་ལག་བཀྲུ་ཡག་ལ་སོགས་པ། དེང་སང་ཧུར་སུ་ངོ་ཤེས་ན་ས་མ་ཡོན་ཤེས་དེ་སོགས་ཕ་གི་རེད་བ། འོ་དེ་ནང་བཞིན་གྱི་གཙང་སྦྲ་ཡན་ལག་12་དེ་ནས་གསོ་སླ་བ། ཡན་ལག་12་ཀྱི་ནང་ནས་ཀྱང་། འོ་དེ་ཚོ་གི་ནང་ནས་དེ་སྨན་པའི་ཡན་ལག་དེ་གལ་ཆེ་ཤོས་ཡིན། ད་དུང་ང་རང་ཚོ་གི་ཡན་ལག་བརྒྱད་པའི་ནང་འདི་འདྲས་གསུངས་བཞག་སྨན་པའི་ཡན་ལག་མེད་ཡན་ལག་ཡོན་ཏན་ལྡན་ཡང་དོན་མེད་ཡིན། དེ་ཡི་ཡོན་ཏན་ལྡན་ཡན་ལག་མ་ཚང་ན་ཡང་ནད་པ་འཚོ། དེ་བས་གསོ་བྱེད་ལ་དེ་ཉིད་རྒྱུ་ཡི་གཙོ་བོ་ཡིན་ཞེས་བྱ་ཟེར་འདུག་མཁྱེན་སོང་བ། བྱས་ཙང་ཡན་ལག་དེ་གྱད་གང་ག་ཚོགས་ན་དེ་ཡག་ཤོས་ཡིན་ཏེ། དེའི་ནང་ནས་ཀྱང་སྨན་པའི་ཡན་ལག་དེ་ནི་ཧ་ཅང་གི་གལ་ཆེན་པོ་ཡིན། ཧ་གོ་སོང་བ། སྨན་པའི་ཡན་ལག་མ་ཚོགས་བྱེད་ཞིག་དང་གཞན་དག་གི་ཡན་ལག་ཚོགས་བསྡད་ཡོད་དང་དོན་དག་མེད། སྨན་གྱི་ཡན་ལག་ཕུན་སུམ་ཚོགས་བསྡད་ཡོད་རེད། ནད་གཡོག་གི་ཡན་ལག་ཕུན་སུམ་ཚོགས་བསྡད་ཡོད་རེད་དེ། སྨན་པའི་ཡན་ལག་དེ་ཡག་པོ་ཞིག་མེད་ན་དེ་འགྲིག་གི་ཞིག་ཡིན་དང་མ་སོང་ཡོད་མ་རེད་ད། ཧ་གོ་སོང་བ། སྨན་པའི་ཡན་ལག་དེ་ཡག་པོ་ཞིག་ཚོགས་བསྡད་ཡོད་ན་གཤམ་གྱི་ཡན་ལག་ཁ་ཤས་ཚོགས་མེད་ནའང་དེ་ཙམ་གྱིས་སྐྱོན་བྱེད་ཀྱི་མེད། ཧ་གོ་སོང་བ། ཡག་ཤོས་བྱུང་ན་སུམ་ཅུ་ཡན་ལག་ཚོགས་དགོས་ཀྱི་ཡོད། ནད་པ་གཅིག་གི་སྟེང་དུ། ཧ་གོ་སོང་བ། དེ། ནད་པ་ཁོ་རང་འཛོམས་དགོས་ཡག་གི་ཆ་རྐྱེན་ངོས་ནས་བཤད་ན་ཚོགས་པ་རེད་ད། འོ་དེ་ད། ད་གཤམ་ནས་ང་རང་ཚོ་དུས་ཚོད་ད་དུང་ཡོད་རེད། གང་ཟག་ནད་པའི་སྒོ་ནས་གསོ་སླ་བ། གང་ཟག་ནད་པའི་སྒོ་ནས་གསོ་སླ་བ། དུས་ཚོད་རྙོག་དྲ་རེད་བ། འདི་ལ་ང་རང་ཚོ་གང་ཟག་ནད་པ་སྐྱེས་བུ་གཞོན་ཞིང་དུ་སྙིང་སྟོབས་ལྡན་ཞིང་སྨན་ཀུན་བཟོ་བའི་རྫས་ཤུགས་གོ་བ་ཉིད་ལ་ཞེན་པའི་དེ་ཡིས་འདི་བས་ནད་དང་ནོར་རྫས་མདོ་ཁའི་གསོ་སླ་ཡོད་བ་ད་དེ། ད་ནུ་སོ་ང་རང་ཚོ་གི་གནད་འགག་ཆེན་པོ་འདུག་དེ་ངས་འགྲེལ་བཤད་ཞིབ་པོ་རྒྱག་གི་མེད། དཔེར་ན་ནད་པ་ཁོ་རང་གི་ངོས་ནས་བཤད་ན་ཡང་ཆ་རྐྱེན་ག་རེ་དགོས་རེད། གོང་གི་ཆ་རྐྱེན་དེ་གྱད་དེ་ཚོགས་བསྡད་ཡོད་རེད། ཡིན་ནའི་ནད་པ་དེ་ཡག་ཤོས་བྱུང་ན་སྐྱེས་པ་བུ་ཡིན་པ། ན་ཚོད་གཞོན་པ་ཡིན་པ། ཤེས་རྒྱུད་ཞི་ཞིང་དུལ་བ་ཡིན་པ། སྙིང་སྟོབས་དང་ལྡན་པའི་གི་དེ་ནི། སྨན་ཀུན་བཟོ་བའི་གི་ལུས་ཡོད་པ། རྫས་ཀྱིས་ཕྱུག་པ། གོ་བ་ཉན་པ། ཤེས་པར་ནུས་པ། འདྲིས་པའི་གནས་དང་མདོ་མཁས་པ། ཡག་པོ་ཞེ་པོ་འདུག་ཧ་གོ་སོང་ཨ། ད་གཞུག་མ་ང་རང་ཚོ་འདུ་ཚོགས་ངོས་ནས་བཤད་པ་ཡིན་ན། འདུ་ཚོགས་བསམ་ཞིབ་བྱེད་རོགས་ཞེས་ཁྱེད་རང་ཚོ་ཧ་གོ་སོང་ཨ། གང་ཟག་ནད་པའི་སྒོ་ནས་གསོ་སླ་བའི་གི་ཆ་རྐྱེན་གྱི་སྐོར་དུ་གསོ་སླ། རྒྱུད་ཀྱི་ནང་ག་འདྲས་གསུངས་འདུག་དེ་གྱད་གསུང་དགོས་ཡག་གི་རྒྱུ་མཚན་ག་རེ་ཡིན། ཆ་རྐྱེན་འདུ་ཚོགས་འཛོམས་དེ་ཡིན་ན་གསོ་སླ་བ་དགོས་པའི་དགོས་ཡག་གི་ག་རེ་ཡིན། གཞུག་མ་འདུ་ཚོགས་ལ་དཔྱད་ཞིབ་བྱེད་ཤེས་ཙམ་དེ་ལ་དཔྱད་རྩོམ་ཞིག་བྲིས་ན་མ་འགྲིག་པ་མི་འདུག་ཧ་གོ་སོང་ཨ། སྐྱེས་བུ་ཡིན་དགོས་ཡ་ག་རེ་ཡིན་ནས་འགྲེལ་པ་གཞན་དག་ན་མི་འདུག་ཨ། ནད་པ་བསྟེན་ཅིང་ངོ་ནས་བཤད་ན། བུ་བུ་མོ། གཙོ་ཆེ་ཤོས་བུ་བུ་མོ་རེད་བ། དེའི་ནང་ནས་སྐྱེས་བུ་ཡིན་སྐྱེས་པ་བུ་ཡིན་ན་སྨན་བཅོས་བྱེད་བདེ་བ་ཡོད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ནས། རྒྱུ་མཚན་ཡོད་ཀྱི་རེད་བ། ད་གཞོན་པ་ཡིན་པ་ཤེས་རྒྱུད་ཞི་ཞིང་དུལ་བ་ཡིན་པ། དེ་ཚོ་དགེ་མཚན་རེ་རེ་ཡོད་རེད། ཁྱོད་ཚོས་ཤེས་ཀྱི་རེད་རེད་བ། འོ་དེ་ཚོ་དེ་རེད་ད། ད་དེ་ཡིན་ནས་སྤྱི་བྱེ་བྲག་ཟེར་ཡ་ཅིག་དགོས་ཀྱི་འདུག་སྤྱིའི་གི་ངོས་ནས་བཤད་ན་སྐྱེས་པ་བུ་ཡིན་པ་བསྟན་གྱི་ངོས་ནས་བཤད་ན། གང་ཡིན་ཟེར་གྱི་འདུག་ན། དཔེར་ན་ང་རང་ཚོ་དྲག་ཤོས་ཀྱི་བཟོ་དེ་འདྲ་ལྕགས་ཤོས་ཀྱི་བཟོ་དེ་འདྲ་གར་གར་བྱས་པ་ཡིན་ན། བུ་བུ་ཡིན་ན་བློ་སྟོབས་ཆེ་བ་ཡོད་པ། བྱེད་ཡིན་བསམ་བསམ་གྱི་བློ་སྟོབས་ཡོད་པ། རྟེན་ཁོ་རང་ངོས་ནས་བཤད་ན་རྒྱུན་ལྡན་མེད། སྐྱེས་པ་ཁོ་ན་ལ་བྱུང་བའི་གི་གླིང་ལུགས་ཕོ་ཚིགས་དྲུག་དགུ་17་ཞེས་ཟེར་ཡ་ཅིག་ཡོད་རེད་བ། བུད་མེད་ལ་ཕལ་པའི་ནད་ཀྱིས་བསྡོམས་པའི་40་ཐམ་པ་བྱུང་། བླ་གཉན་གྱི་ནད་ལ་སོགས་པ་དང་ནད་རིགས་འདྲ་མི་འདྲ་ཉུང་བ་ཡོད་པ། མང་ཉུང་གི་ཁྱད་པར་ཡོད་པ། ཕལ་ཆེར་དེ་འདྲ་ཅིག་ཁྱད་པར་དགོངས་ཤིག་གསུངས་པ་ཡིན་ཤས་ཆེ་བསམ་གྱི་འདུག་ངས་བལྟས་ན། རེད་པས། ཕལ་ཆེར་ཡིན་ཤས་ཆེ། རེད་པ། དེ་མི་ཤེས་ཅིག་ལ་སྐྱེས་པ་ཡིན་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། རེད་པ། ད་ཡིན་ན་ཡང་སྐྱེས་པ་ཁ་ཤས། བུད་མེད་ལས་སྡུག་གི་ཡོད། འཇོན་ཐང་བྱེད་སྟངས་གང་ག་བུད་མེད་ཁ་ཅིག་སྐྱེས་པ་ལས་ལྷག་ཅིག་དེ་འདྲ་ཡང་ཡོད། བྱས་ཙང་ངས་སྤྱིའི་སྒོ་ནས་ཟེར་རྒྱུ་ཧ་གོ་སོང་བ། འོ་དེ་རེད། ད་བཞོན་པ་དང་དུལ་བ་ཟེར་ཡ་དེ་ཚོ་ནི་ཤེས་དགོས་ཡ་གལ་མི་འདུག་དེ་ཚོ་མ་ཤེས་མེད། འདིའི་ནང་ནས་ཀྱང་ད་དུང་གལ་ཆེ་ཤོས་ག་རེ་ཟེར་ན། སྙིང་སྟོབས་ལྡན་པའི་གི་སྨན་ཀུན། སྨན་ཀུན་བཟོ་བར་བྱེད་པའི་གི་ལུས་ཟེར་ཡ་དེ་ཡིན། གཟུགས་པོ་རྨང་གཞི་དེ་ཡག་པོ་ཡོད་བསྡད་པ། བཤལ་རྒྱུག་བཏང་ནས་རེད། གཤག་བཅོས་བྱས་ནས་རེད། རྨང་གཞི་དེ་ཡག་པོ་ཡོད་བསྡད་ཡ་གལ་ཆེ་ཤོས་ཡིན། ཧ་གོ་སོང་བ། འོ་འདི་ཚོའི་ནང་ནས་ཡང་དབྱེ་ཞིབ་བྱེད། ད་གཞན་དག་ད་གཞན་འདི་ཚོ་འདུག་བ། རྫས་ཀྱིས་ཕྱུག་པ་ཟེར་མཁན་ཚོ་དེ་ཚོ་འདུག་བ། མི་དེ་ཡོད་རེད། ད་ད་དུང་འདི་ཚོ་ལ་ད་དུང་དབྱེ་ཞིབ་བྱེད་རོགས་བྱེད། རྫས་ཀྱིས་ཕྱུག་པ་གང་ཞིག་ལ། གཏོང་ཕོད་དང་ལྡན་པའི་གི་ནད་པ་ཡིན་པ། ཡང་གཏོང་ཕོད་ཟེར་ཡ་ཅིག་ད་ཧ་གོ་སོང་བ། རྫས་ཀྱིས་ཕྱུག་དེ་དེ་ཡོད་རེད་དེ། ཡིན་ནའི་ང་མེད་མོ་ཟེར་ཙང་གཏོང་མ་ནུས་ན་དེ་རྫས་ཕྱུག་མ་ཕྱུག་ག་རེ་ཡོད་རེད། ཧ་གོ་སོང་བ། རྫས་ཀྱིས་ཕྱུག་པ་གང་ཞིག་ལ་གཏོང་ཕོད་དང་ལྡན་པའི་གི་ནད་པ་ཡིན་པ། ད་དེང་སང་ང་རང་ཚོ་གི་གནས་སྐབས་གཏོང་ཐུབ་རོགས་བྱས་ན་བརྒྱ་ཆ་མང་ཆེ་ཅིག་པགས་ཤ་ཞིག་ཡོང་གི་རེད། རེད་བ། འོ་དེ་ཚོ་དེ་བྱས། ད་ད་དུང་དེ་ཚོ་ལས་དགོས་ཀྱི་འདུག་བ། གོ་བ་ཉན་པ། སྨན་པས་བཀའ་ག་རེ་བཤད་བཞག་ཆོག་དེ། སྤང་བླང་ཚུལ་བཞིན་བྱེད་ཐུབ་མཁན་གྱི་ནད་པ་ཡིན་པ། ཨེམ་ཆི་ལགས་ཀྱིས་མ་ཟ་མ་ད་གང་ག་ཟེར་གི་རེད། གལ་ཆེ་གི་མ་རེད། ཟོ་ཤོག་འཐུང་ཤོག་ཟེར་མཁན་ཚོ་འོ་དེ་གང་ག་ཟོ་བ་ད། ཧ་གོ་སོང་བ། ཨེམ་ཆི་ལགས་ཀྱིས་ཟེར་གི་འདུག་གོ་ཟེར་དུས་དེ་ཉན་འཇོག་ཚུལ་བཞིན་ཡིན། ནད་པས་སྨན་པའི་ཚིག་ཉན་ཞིང་ཚིག་གི་བདུད་རྩི་འཐུང་བར་བྱ་ཟེར་འདུག་ག་ང་རང་ཚོ་ཧ་གོ་སོང་བ། སློབ་ཚན་གཅིག་ཡིན་པའི་སྐབས་སུ་ལ་སློབ་ཕྲུག་གིས་དགེ་རྒན་གྱི་སྐད་ཆ་བཤད་ཡ་དེ་ཚོ། ནད་པས་ཀྱིས་སྨན་པའི་སྐད་ཆ་བཤད་པ་ཉན་པ་ནང་བཞིན་གྱིས་སློབ་ཕྲུག་གིས་ཉོན་ཨ་ཟེར་འདུག་ཧ་གོ་སོང་བ། ནད་པས་ཨེམ་ཆི་ལགས་ཀྱི་མགོ་གཡུག་སྟངས་ཁོ་རེ་ནས་ལྟ་གི་ཡོད་འདྲ། ཨོ་ཨེམ་ཆི་ལགས་མགོ་གཡུག་སོང་ག་རེ་བྱས་པ་ཡིན་ནི་བསམ་བསམ་རེད། ཧ་གོ་སོང་བ། ཨེམ་ཆི་ལགས་ཀྱི་རྣམ་འགྱུར་ཉན་ཤེས་ནས་བལྟས་བསྡད་ཡོད་ཟེར་འདུག་ནད་པས། ཧ་གོ་སོང་བ། འོ་དེ་རེད་ད། དེ་ནང་བཞིན་གྱི་ང་རང་ཚོ་དུ་བ་དེ་དགོས་པ་རེད་ཟེར་ན། བྱས་ཙང་ངས་ཁ་སང་གང་གི་གོང་དུ་བཤད་ཡོད་པ། ནད་པ་འདྲ་མི་འདྲ་ཡོང་གི་རེད། ཡིན་ནའི་དེ་རིང་ཁྱེད་རང་ནད་པ་རེད། ངས་ནད་པ་རེད། ནམ་རྒྱུན་ཁྱེད་རང་རྒྱུ་དཔལ་འབྱོར་ཡོད་ནའི་འདྲ། དབང་ཆ་ཡོད་ནའི་འདྲ། ཐོབ་གོ་ས་ཡོད་ནའི་འདྲ། དེ་རིང་ཁྱེད་རང་ངའི་ནད་པ་རེད་ད། མཁྱེན་སོང་ང་། འོ་དེ་ག་རེ་བྱས་ནས་ཉན་རྒྱུ་རེད་ད། འོ་དུས་དུས་དེ་བྱེད་རོགས་བྱེད། འོ་དེ་ཚོ་ང་རང་ཚོ་གི་འདི་འདྲའི་ར་ཅིག་དེ་ཚོ་ལ་དབྱེ་ཞིབ་བྱེད་རོགས་བྱེད་རེད་བ། ད་འདི་ཁ་ཐུག་དེ་ཚོ་ལ་ཏོག་ཙམ་བཤད་རྒྱུ་ར་ཅིག་ཏོག་ཙམ་འདུག་དེ། དེ་ཚོ་ཅིག་ང་རའི་བསམ་ཚུལ་ར་དེ་འདྲ་ཡིན། ད་འདིའི་ཁ་ཐུག་ལ་ངའི་བསམ་ཚུལ་གཅིག་བཤད་ཀྱི་རེད་བ། དཔེར་ན་ང་རང་ཚོ་གི་བུད་མེད་ཀྱི་ན་ཚ་དང་སྐྱེས་པའི་ན་ཚ་དེ་ཚོ་སྔོན་བཤད་པ་ཡིན་ན་གཞུག་མ། ངས་ད་གིན་གང་ག་ཅང་ཙི་ཞིག་བསམ་བློ་ད་ཆེ་ཙི་གཏོང་། དུས་རབས་དང་དེང་དུས་དང་བསྟུན། ད་ཆེ་ཙི་ཞིག་ན་མ་གཏོགས་ཅིག་གི་བོད་ཀྱི་གསོ་བ་རིག་པ་ཞན་ཆེ་ཐག་ཆོད་ཅིག་དངོས་གནས་ཞན་དགོས་རེད། དེ་གི་ནས་ཞན་ཆེ་ཐག་ཆོད་ཅིག་ཡིབ་ཅིག་མ་བསྡད་བྱས། རེད་བ། དཔེར་ན་ནད་རིགས་404་ཟེར་མཁན་སོགས་དེ་འདྲ་དང་། དེ་ནས་སྔ་མའི་གི་ནད་གཞི་འདི་སོགས་དུ་ཁག་ཅིག་ད་ལྟ་ཕལ་ཆེར་དུས་ཚོད་དང་ཟས་སྤྱོད་ཀྱི་དབང་གིས་ཡོད་མ་རེད་བསམ་འདུག་ངས་བལྟས་ན། ཁག་ཅིག་དུས་ཚོད་དང་ཟས་སྤྱོད་ཀྱི་དབང་གིས་སྔ་མ་མེད་པའི་གི་ནད་གཞི་གསར་པ་ཁག་ཅིག་མང་པོ་ཅིག་ཡོད་རེད་ད། བྱས་ཙང་སྔ་མ་ཁོ་རང་རྦད་དེ་འབུ་སུབ་དོག་པོ་ཞིག་བསྡད་བསྡད་པ་ནི་དེ་ཡོང་གི་མ་རེད། ཡོན་ཏི་ཐ་བོ་ཟེར་གི་འདུག་བ། ང་རང་ཚོ་སྔོན་པའི་གོམ་པ་ལྕགས་ས་ཁོ་རང་གང་ལ་བརྒྱབ་རེད་བ། ཡིན་ནའི་ང་རང་ཚོ་སྔོན་བྱོན་མཁས་པ་དེ་ཚོས་འདི་འདྲས་གསུངས་བཞག་མ་ཚང་མདོ་དང་འགལ་བའི་སྐྱོན་ཡང་མེད་ཟེར་མཁན་སོགས་དེ་འདྲ། བསྲེ་ལྷད་བྱས་ནས་བྱིན་རླབས་ཡལ་བར་འགྱུར། འདྲ་མི་འདྲ་བསྲེ་མ་ཡོང་ཨ། འདི་ཚོ་མ་ཚང་མདོ་དང་འགལ་བའི་སྐྱོན་མེད་ད། ཞེ་པོ་ཡིན་ད། ཞེ་པོ་དེ་འདྲའི་ང་རང་ཚོ་རྦད་དེ་དད་པ་དགོས་རེད། དགའ་ཞེན་དགོས་རེད། ཡིད་ཆེས་དགོས་རེད། ཧ་གོ་སོང་ཨ། འོ་འདི་ཚོ་ང་རང་ཚོ་གི་ཕན་ཚུན་ཕར་ཚུར་དེ་བྱེད་ཐུབ་ན་ཡག་ག་མེད་འགྲོ་བསམ་གྱི་འདུག་མཁྱེན་སོང་ཨ། འོ་དེ་རེད། ད་ངས་ང་རའི་ངོས་ནས་དེ་འདྲས་ཟེར་གི་ཡོད། ཕལ་ཆེར་ཁྱོད་ཚོས་དེ་ཚོ་ཤེས་འདི་ཤེས་ཀྱི་རེད་དེ། ཡིན་གཅིག་མིན་གཉིས་དེ་བྱེད་རོགས་བྱེད། དཔེར་ན། ནད་རིགས་404་དེ་ཡི་གང་ཚ་ང་རང་ཚོ་སྨན་པས་སྨན་བཅོས་བྱེད་དགོས་པའི་གི་ནད་རེད་པས། མ་རེད་བ། འོ་དེ་རེད། དེའི་ནང་ལ་ང་རང་ཚོ་གི་ལྟར་སྣང་འཕྲལ་གྱི་གི་ནད། ཡོངས་གྲུབ་ཚེ་ཡི་གི་ནད། ཀུན་བརྟགས་གདོན་གྱི་གི་ནད། གཞན་དབང་སྔོན་གྱི་གི་ལས། ང་རང་ཚོ་སྨན་བཅོས་དངོས་སུ་བྱེད་དགོས་པ་དེ་ཡོངས་གྲུབ་ཚེ་ཡི་ནད་ཟེར་ཡ་དེ། རྒྱུ་རྐྱེན་ནང་ལོགས་ཡོངས་སུ་གྲུབ་བསྡད་པའི་གི་ནད་དེ་སྨན་པས་སྨན་བཅོས་བྱེད་དགོས་པའི་གི་ནད་ཡིན། ཡོངས་འདེད་ཀྱི་ནང་དུ་ལ། བདག་དང་རྩ་གཅིག་གཞན་དབང་སྔོན་གྱི་ལས། བཅོས་ཀྱང་མི་ཐུབ་འཆི་བའི་ནད་ཡིན་ལ། དེ་ཡང་མདོར་ན་སྲོག་ཞུགས་ནད་དགུར་འདོད། རེད་བ། བདག་དང་རྩ་གཅིག་ལྟར་སྣང་འཕྲལ་གྱི་ནད། མ་བཅོས་རང་དགར་བཞག་པའི་འཚོ་བ་ཡོད། དཔེར་ན་འགྱིག་སྦུག་ལག་ནས་འཐེན་པ་འདྲ་ཟེར་བས། འོ་དེ་སོགས་ཡག་པོ་ཅིག་ཧ་གོ། བདག་དང་རྩ་གཅིག་ཡོངས་གྲུབ་ཚེ་ཡི་ནད། མ་བཅོས་འཆི་ལ་བཅོས་ནི་འཚོ་བ་ཡོད། འོ་ད་དེ་རེད་ད། བདག་དང་རྩ་གཅིག་ཀུན་བརྟགས་གདོན་གྱི་ནད། དོན་ཆུང་རྨེག་མེད་གྱུར་ཀྱང་འཚོ་བ་ཡོད། དེ་མ་བཅོས་པར་སྨན་དཔྱད་ལན་མི་འདུག་ཟེར་བ། དོན་ཆུང་དོན་ཆུང་ཁོ་རང་མ་བྱས་ན་སྨན་དཔྱད་ལན་གི་མ་རེད། རེད་བ། འོ་དེ་རེད་ད། དེ་ནང་བཞིན་གྱི་ང་རང་ཚོ་དབང་བཤད་པ་ཡིན་ན། ང་ནམ་རྒྱུན་དེ་འདྲ་ཟེར་གི་དུས་ཚོད་ང་རང་ཚོ་སྨན་བཅོས་ལ་རྐྱང་རྐྱང་རེད། དབྱེ་ཞིབ་བྱེད་རོགས་བྱེད་རེད་བ། ང་རང་ཚོ་འཕེལ་འགྲིབ་ནད་ཀྱི་སྐབས་སུ་བཤད་པའི་གི་སྐྱེས་པ་ཁོ་ན་ལས་བྱུང་བའི་ནད་དང་བུད་མེད་ཁོ་ན་ལས་བྱུང་བའི་ནད་དང་དུས་རྒྱུན་ནད་མང་པོ་ཞིག་བཤད་ཡོད། དེང་སང་ཁག་ཅིག་མང་རུ་ཕྱིན་དུ་ཡོད། ཁག་ཅིག་ཉུང་རུ་ཕྱིན་དུ་ཡོད་མེད། ངས་བལྟས་ན། ང་རང་ངོས་ཤེས་ནས་དེང་སང་བུད་མེད་ཀྱི་ན་ཚ་དེ་ཚོ་ཁག་ཅིག་མང་རུ་ཕྱིན་དེ་མེད་འགྲོ་བསམ་གྱི་འདུག་རེད་བ། ཟས་བཅུད་དང་རྐྱེན་འབའ་ཞིག་གི་དབང་གིས། ཐ་ན་དུག་ལོག་གྱོན་སྟངས་དང་བྱ་སྤྱོད་ཀྱི་ངོས་ནས་བཤད་པ་ཡིན་ན། འོ་དེ་རེད། སྔས་མ་ད་ང་ཚོ་ལོ་རྒན་ཤོས་རེད། ལོ་རྒན་ཙང་ངས་ཧ་གོ། སྔས་མ་ང་ཚོའི་གྲོང་གསེབ་ཁུལ་ལ་བུད་མེད་ལ་ཐ་ན་གོས་ཐུང་ཙམ་ཡང་མི་འདུག་གོན་གི་མི་འདུག་དེང་སང་གཞོན་ཚེ་ནང་བཞིན་གྱི་སྨད་གཡོགས་ཟེར་ཙམ་ལྟར་ཐུང་ཐུང་ཞིག་ཟེར་ཙམ་ལྟར་ང་རང་ཚོ་ད་སྐེད་པ་ལེབ་བྱེད་པའི་སྐབས་སུ་ཅིག་ཐབས་ཤེས་ར་ཅིག་ག་རེ་བྱེད་ཀྱི་ཡོད་ནས་མ་གཏོགས་ཅིག་གང་ག་བཀག་བཀག་བཏུམ་བཏུམ་གང་ག་བྱེད་ཀྱི་མི་འདུག་ཧ་གོ་སོང་བ། ད་དེང་སང་བཀག་བཀག་བཏུམ་བཏུམ་བཙིར་བཙིར་གང་ག་བྱས་པ་རེད་བ། རྩ་རླུང་གང་ཚང་གི་འགྱུར་བ་འགྲོ་གི་རེད་ད། ཧ་གོ་སོང་བ། དེ་ཚོ་ང་རང་ཚོ་གང་ག་འགྲོ་གི་རེད་ད། ཧ་གོ་གོ་བྱེད་རེད་བ། ཐ་ན་ང་རང་ཚོ་བལྟས་ད་དེང་སང་ང་རང་ཚོ་བའོ་ནོ་ཡིན་ཟེར་མཁན་ཚོ་དེ་འདྲའི་དུག་ལོག་གོན་དང་བཙུམ་ཤ་ཅོ་དེ་ཚོ་རྔུལ་ནག་རྒྱབ་ཁྲག་རླུང་སྟོད་འཚངས་དེ་ཚོ་དུས་ཚོད་བཟོ་གི་ཧ་གོ་སོང་བ། ང་རང་ཚོ་སྔས་མ་བོད་པའི་གི་པའི་ཆོས་པ་དང་པགས་ཚག་དང་དེ་ཚོ་ཕར་ལག་ཏུ་ལུག་ཏུ་བཟོ་ལྟ་དེ་ཡོད་མ་རེད་དེ། དེ་ཚོ་འཁྱག་ན་ཚུར་དྲོད་ཁོ་གྲང་ན་ཕར་འགྱུར་བ་ཕྱིན་གང་འདྲ་ཡོད་རེད་ད། སྔས་མ་ང་ཚོ་ཁ་ཐུག་བསྡད་པའི་སྐབས་སུ་ལྷམ་གོག་བསྙེན་བཀུར་རྒྱག་ཤེས་ཙམ་ཉལ་བསྡད་ཀྱི་འདུག་དྲི་མ་ཡོད་མ་རེད། ད་དེང་སང་ལྷམ་གོག་བསྙེན་བཀུར་རྒྱག་རྒྱུ་བཞག་པའི་གདོང་དེ་བ་ལ་ཁྱི་ཡིན་ན་དྲི་མས་ཡོང་ས་མ་རེད་བ། དེང་སང་ལུས་ཡུལ་ཤེས་དང་གཅིག་མ་ཐུབ་སོ་གཏུམ། རྔུལ་ནག་ཐུབ་སོ་གང་ས་བརྡབ། རྐང་དྲི་ལས་དྲི་མ་ལས། དུས་ཚོད་རྐང་པའི་ན་ཚ་ཁག་ཅིག་བཟོ་གི་རེད་ད། ཧ་གོ་སོང་ཨ། ཨ་ནི་དེ་མ་ཡིན་པའི་གི་སྨན་འདྲ་མི་འདྲ་ཟ་ཡག་དང་ད་དེང་སང་བུད་མེད་ངོ་ཤེས་འདྲ་མི་འདྲ་དེ་འདྲ་ཡོད་རེད་བ། སྤྱི་ཡོངས་ཀྱི་ང་རང་ཚོ་གི་འཚོ་བའི་གི་ང་རང་ཚོ་ཆ་རྐྱེན་ཚོ་འགྱུར་བ་ག་རེ་ཕྱིན་བསྡད་འདུག་མང་ཆེ་ང་རང་ཚོ་གི་ད་འཚོ་བའི་གི་དུས་ཚོད་མང་ཆེ་ད་རྫས་ལུད་རྒྱབ་རྒྱབ་ཀྱི་སྨན་ཟས་རྐྱང་རྐྱང་ཆགས་བསྡད་ཡོད་ད། རེད་འདུག་ག་ཕག་ཤ། བྱ་ཤ། ཚལ་རིགས། ད་རྩམ་པ་རང་དེ་ལ་ག་རེ་རེ་ཞིག་བཟོ་གི་ཡོད་ན་མ་གཏོགས་ཞིག་ད་མང་ཆེ་ལ་རྙོག་དྲ་འདུག་ག་ད་ཤ་ཡི་ཚགས་ཤ་ཡིན་ཟེར་གི་རེད། ཚགས་ཤ་རེད། ཡིན་ནའི་རང་བཞིན་གྱི་ཁོ་གསོ་སྤེལ་བྱུང་ཞེས་བྱ་བ་ཚགས་ཤ་མ་རེད། ད་བ་རྫི་ཕག་པ་ནང་བཞིན་གསོས་ཞེས་ཐམས་ཅད་ཚགས་ཤ་རྒྱགས་པ་ཞེ་པོ་དེ་འདྲའི་གཏོང་ཡོང་གི་འདུག་ག་དེ་ཚོ་ཕན་ནུས་ཀྱི་རང་བཞིན་ག་རེ་ཡོད་རེད། རེད་བ། ད་མེད་ང་རང་ཚོ་འགྱུར་འགྲོ་གི་འདུག་ག་རྒྱགས་པ་རྫུན་མའི་བཟོ་དེ་འདྲའི་ཆེ་ལོང་ཀོ་ལོང་བཟོ་དེ་འདྲའི་རྒྱན་ཚགས་དེ་འདྲའི་འགྱུར་འགྲོ་གི་འདུག་ག་ད་དེང་སང་ཁོ་སྟོབས་ཆེན་དེ་ལས་ཟ་ཡག་མེད་ཙང་དེ་འགྱུར་འགྲོ་བ་ད། རེད་བ། བྱས་ཙང་སྔས་མ་ཁྱོད་ཚོ་ལ་ཕལ་ཆེར་ཡོང་གི་རེད། ང་ཡི་སྔས་མ་དེ་འདྲས་ཟེར་གི་འདུག་དེ་འདྲས་སང་ཤ་ཤ་དེ་འདྲས་ཕྱིན་ནད་པ་དེ་འདྲས་བལྟས་བྱེད་པའི་སྐབས་སུ་ཨེམ་ཆི་ལགས་ཞོག་ཁོག་ཁྱེར་ཟེར། ཁྱོད་ཚོའི་ཞོག་ཁོག་དེ་འདྲས་ཁྱེར་གི་མེད། ང་ཚོ་ཞོག་ཁོག་དངོས་གནས་ཡོད་རེད། གྲོང་ཁྱེར་ནང་ག་ཚོད་ཉུང་ཉུང་ཡོད་རེད། ཁྱོད་ཚོའི་ཞོག་ཁོག་ལ་ཆ་ཚིག་དེ་འདྲས་ཡོད་རེད་ལབ་པས། འོ་དེ་ཚོ་ཨེམ་ཆི་ལགས་རྫས་ལུད་རྒྱབ་རྒྱབ་དེ་ཚོ་ཉོས་ཟེར་ད། ང་ཚོ་ཟ་ཤོག་ཟེར་སོང་ཆེད་མངགས་ལྟ་གི་རེད་ཟེར། སྟབས་གི་རེད་ཟེར། ཡང་ན་དེ་ཅིག་ཁྱེར་འགྲོ་གི་ཟེར་ལབ་པས། རེད་བ། འོ་དེ་རེད། བྱས་ཙང་ང་རང་ཚོ་གཤམ་འོག་ལ་སོ་སོས་སོ་སོའི་ཟ་ཡག་ཚོ་ཆེད་མངགས་སྟབས་གི་འདུག་བ། བཙོང་ཡག་ས་ཆེད་མངགས་ཆེན་པོ་དེ་འདྲས་བཟོ་གི་འདུག་བ། འོ་དེ་རེད། ང་ཚོ་ད་ཆེད་མངགས་ཆེ་རྐྱང་རྐྱང་མི་ཤེས་རེད་བ་མ་ད། དེ་ཕན་ནུས་ཀྱི་རང་བཞིན་ག་རེ་བྱེད་ཀྱི་རེད། རེད་བ། གཟིགས་གནང་དང་རེད་བ། འོ་དེ་འདྲས་ཟེར་རེད། བྱས་ཙང་དེ་ཚོ་དེ་ལ་ང་རང་ཚོ་གི་གཞུག་མ་དབྱེ་ཞིབ་མང་ཙམ་ཞིག་དེ་ནས་དེ་ལ་གཞིགས་པའི་གི་ད་ལྟའི་ཁ་ཐུག་གི་ང་རང་ཚོ་ནད་ཡམས་དེ་ཚོ་གཟིགས་གནང་དང་རེད་བ། སྔོན་ཐོན་གྱི་ང་རང་ཚོ་རྒྱལ་ཁབ་མང་པོ་གི་ད་ལྟའི་ནད་དེ་གི་རྒྱུ་དང་དེ་ཚོ་ལ་སྔོན་འགོག་གི་རང་བཞིན་དང་སྨན་བཅོས་ཀྱི་རང་བཞིན་ད་དུང་ལོ་གསུམ་ལྷག་ཙམ་འགྲོ་གི་ཡོད་རེད། ད་དུང་ང་རང་ཚོ་གཏན་འཁེལ་བ་བྱུང་ཡོད་མ་རེད་ད། སྔོན་འགོག་གི་ཁབ་རྒྱབ་ཅིག་རྒྱབ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་རེད་བ། བྱས་ཙང་དུས་ཚོད་གསར་དར་གྱི་ནད་རིགས་ཟེར་ཡག་དེ་ཚོ་འོ་ད་དེ་རེད། ད་དེ་ཙམ་མ་ཡིན་པའི་གི་ང་རང་ཚོ་གཟིགས་གནང་དང་། ཡི་གན་ཟེར་མཁན་ཚོ་དེ་འདྲ་糖尿病ཟེར་མཁན་ཚོ་དེ་ཚོ་ག་རེ་རེད་འདུག་ཀོ་མི་ཤིང་ཚེ་བརྟན་ཟེར་མཁན་ཚོ་དེ་ཚོ། ཡིན་གཅིག་མིན་གཉིས་སྦྱར་དགོས་ཡ་མི་འདུག་ཚུལ། ངས་བལྟས་ན་ཁོ་རང་ཁོ་རང་ནད་གཞི་ངོས་འཛིན་བྱེད་ཀྱི་སྨན་བཅོས་ག་འདྲས་མཐོང་གི་འདུག་དེ་ལྟོས། ཧ་གོ་སོང་བ། དེར་མ་གཏོགས་ཞེ་པོ་དེང་སང་ང་རང་ཚོ་གི་དཔེར་ན་ཡི་གན་ཟེར་ཡག་དེ་ཚོ་ངོས་བཤད་ན་མཆིན་ནད་ལྡེམ་བུ་ཟེར་གོ་རེད། ནད་རྟགས་འདྲ་བ་ལ་ལྟོས་ཤིག་བརྟག་བྱ་རྒྱུ་རེད་ཤག་མ་ཞུ་ཅིག་ལ། དེ་ནི་མཆིན་ནད་ལྡེམ་བུ་ང་རང་ཚོ་གི་འགོ་ཡག་མེད་པ་དང་མཆིན་ནད་18ནང་། ཡི་གན་ཟེར་ཡག་དེ་ཚོ་ང་རང་ཚོ་ཡང་ཐོག་མའི་དུས་ཀྱི་བཟོ་དེ་ཚོ་འགོ་ཡག་འདུག་བ། དེ་ཚོ་ལ་དབྱེ་འབྱེད་བྱེད། དེ་འགའ་རེ་དེ་ལྟ་བུས་ད་ཧ་གོ་སོང་བ། ཡི་གན་ཟེར་ཡག་དེ་ཚོ་ངོས་བཤད་ན་ཁ་ཤས་ཡིད་སྤྲོ་ཟེར་ཡག་ཞིག་དང་病毒性乙肝ཟེར་ཡག་དེ་ཚོ་ཕལ་ཆེར་མེད་འགྲོ་བསམ་གྱི་འདུག་བ། ཁ་ཅིག་རང་རིགས་རྒྱུད་རང་བཞིན་གྱི་ན་ཚ་དེ་འདྲས་འདུག་དེ་ལ་སྨན་བཅོས་ཞེ་པོ་བྱེད་ཡག་གང་ཡང་ཡོད་མ་རེད། ད་ངས་བལྟས་ན་ཁོ་ལྷན་སྐྱེས་ནད་རེད་བ། ཟས་སྤྱོད་གཟབ་གཟབ་བྱེད། ཟས་སྤྱོད་གཟབ་གཟབ་མ་བྱེད་ན། མཆིན་པའི་ནད་གཞི་དེ་ཚོ་འགྱུར་མགྱོགས་པ་ཡོད་རེད། ཟས་སྤྱོད་གཟབ་གཟབ་བྱེད་དེ་ན་ནི་ཞེ་པོ་དེ་འདྲའི་གང་ཡང་རྣོ་བོ་ཟིན་ཡོད་རྒྱུ་མ་རེད་བསམ་གི། ད་གློ་བུར་ཐོལ་རྒྱག་མའི་འགོ་བདེ་སྐྱོ་དེ་ཚོ་དེ་ཕར་ཡི་འགོ་གི་རེད། དེ་ནད་གཞི་སྡུག་རུ་འགྲོ་བའི་ཉེན་ཁ་ཞེ་དྲག་འདུག་ཧ་གོ་སོང་བ། ད་དེ་ཚོ་ང་རང་ཚོ་གི་གཉན་རིམས་ཀྱི་ནང་ནས་ནད་གཞི་དེ་ཚོ་ག་བ་བཞག་ན་དགའ་འདུག་མ་གཏོགས་ཅིག་གི་དེ་མཆིན་ནད་ལྡེམ་བུ་ལ་བཞག་ན་འགྲིག་གི་ཨ་ཡོད་བསམ་གི་ངས་བལྟས་ན། རེད་བ། འོ་དེ་ཚོ་བསམ་ཞིབ་བྱེད་རོགས་བྱེད་རེད་བ། དེ་དང་ང་རང་ཚོ་གི་ནད་གཞི་མི་ཉུང་བ་ཞིག་དེ་འདྲས་དེ་འདྲས་ཡོང་གི་འདུག་དུས་ཚོད་ང་རང་ཚོ་གི་དེའི་ཞོར་རྒྱག་ལ་ངས་གསལ་བཤད་ཅིག་ཞུས། ད་གཤམ་དེ་ང་རང་ཚོ་ག་རེ་ཡོད་རེད་ཟེར་གི་འདུག་ན། ང་རང་ཚོ་གི་ནད་ཀྱི་སྒོ་ནས་གསོ་སླ་བ། གསོ་སླ་བ། ད་གཤམ་དེ་ག་འདི་ནང་ལ་རྒྱུ་དང་སྔར་ཚུལ་མཚན་ཉིད་བྱུང་བ་དང་། གནོད་བྱ་ཡུལ་དུས་རང་བཞིན་མི་མཚུངས་དང་། གནོད་མེད་ལམ་གྱིས་བསྐྱངས་པ་གསར་གསོ་སླ། ད་དུ་སོ། ནད་ཀྱི་སྒོ་ནས་གསོ་སླ་བ་དེ་གལ་ཆེ་ཤོས་རེད། ད་གཞུག་མ་ཧ་གོ་སོང་བ། ད་གིན་སྨན་པས་གསོ་སླ་བའི་གི་ཆ་རྐྱེན། སྨན་གསོ་སླ་བའི་གི་ཆ་རྐྱེན། ནད་པའི་ངོས་ནས་གསོ་སླ་བའི་གི་ཆ་རྐྱེན། ནད་ཀྱི་ངོས་ནས་གསོ་སླ་བའི་གི་ཆ་རྐྱེན་དེ་གྱད་ཀྱི་ནང་ནས་གལ་ཆེ་ཤོས་ག་རེ་ཟེར་ན། ནད་ཀྱི་སྒོ་ནས་གསོ་སླ་བ་གི་ཆ་རྐྱེན་དེ་གལ་ཆེ་ཤོས་རེད། གོང་གི་ཆ་རྐྱེན་མང་པོ་ཞིག་འཛོམས་ཏེ་ཡོད་ནའང་། ནད་ཁོ་རེ་ཐོག་མ་ཉིད་ནས་སྨན་བཅོས་བྱེད་ཡག་མེད་པ་དང་། དེང་སང་དུ་མ་སོང་ཨའི་གི་ན་ཚ་དེ་འདྲས་རེད་འདུག་ན། ཆ་རྐྱེན་གཞན་དག་འཛོམས་ཏེ་ཡོད་ན་ཡང་སྨན་བཅོས་བྱེད་ཡག་མེད། ཧ་གོ་སོང་བ། སྨན་པའི་རྒྱལ་པོ་དངོས་སུ་བྱོན་ཀྱང་ཐབས་ཤེས་མེད། འོ་ད་དེ་རེད། བྱས་ཙང་ནད་ཀྱི་སྒོ་ནས་གསོ་དཀའ་བ་ཟེར་ཏེ། གསོ་དཀའ་སླ་ཟེར་ཏེ། ད་ཡིན་ནའི་ནད་གཞི་ཁོ་རང་གསོ་དཀའ་བ་མེད་ན། ད་གིན་གོང་གི་ཆ་རྐྱེན་དེ་ཚོ་འཛོམས་ཏེ་ཡོད་ན། ཨ་ནི་སྨན་བཅོས་བྱེད་བདེ་བ་ཡོད། དེ་ང་རང་ཚོ་གི་དཔེར་ན་གསོ་སླ་བའི་གི་ནང་ནས། སྨན་པའི་ཡན་ལག་སྒོ་ནས་གསོ་སླ་བ། ནད་པའི་ཡན་ལག་སྒོ་ནས་གསོ་སླ་བ། དེར་གནས་པའི་ནད་གཞི་ཉིད་ཀྱི་སྒོ་ནས་གསོ་སླ་བ། གསོ་སླ་བ་གསུམ་ཡོད་པའི་གི་ནང་ནས་གལ་ཆེ་ཤོས་ག་རེ་ཡིན། ནད་ཀྱི་སྒོ་ནས་གསོ་སླ་བ་དེ་ཡིན། ནད་ཀྱི་སྒོ་ནས་ཐོག་མ་ནས་གསོ་དཀའ་བ་ཡིན་ན། གོང་གི་ཆ་རྐྱེན་དེ་གྱད་འཛོམས་ཏེ་ཡོད་ན་ཐབས་ཤེས་མེད། ཧ་གོ་སོང་བ། འོ་དེ་རེད། ད་དེ་ང་རང་ཚོ་དེ་རེད་བ། འོ་དེ་ཚོ་ང་རང་ཚོ་གི་དེ་བྱེད་རོགས་བྱེད། ད་དེ་ཚོ་རེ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 ་ཚིག་ཁ་ཤས་བཀར་ཡག་འདུག་དེ་བཀར་གི་མེད། ད་དེ་ཚོ་བཀར་མ་དགོས། ད་ཡིན་ན་གཤམ་དེ་ངས་ཚིག་གཅིག་དེ། ཁྱད་པར་གྱི་ངོས་ནས་ཞུས་ནས་གསོ་སླ་བའི་གི་ནང་ནས། འོན་ཀྱང་རིམས་ལ་ཡུལ་དུས་མཚུངས་པ་དང་། ཆུང་ཁག་ནད་ལ་གནོད་བྱ་མཉམ་པ་དང་། ཁྲག་སྲིན་རྙིང་པ་གསོ་བ་སླ་ཞེས་ཟེར་འདུག་གས། ད་ད་གིན་གོང་དུ་ལ་གནོད་བྱ་ཡུལ་དུས་རང་བཞིན་མི་མཚུངས་དང་། གསར་པ་ཐམས་ཅད་གསོ་སླ་བ་ཡོད་ཟེར་བརྗོད་པ་རེད་ད། ད་ཡིན་ནའི་རིམས་ལ་ཡུལ་དུས་མཚུངས་ན་གསོ་སླ་བ་ཡོད་ཟེར་བརྗོད་པ་རེད། འདི་གསོ་སླ་བ་ཡོད་དགོས་ད་ཁོ་རྒྱུ་མཚན་ག་རེ་ཡིན་ནས། ག་རེ་ཡིན་ནས། རིམས་ལ་ཡུལ་དུས་མཚུངས་ན་གསོ་སླ་དགོས་པའི་རྒྱུ་མཚན་ག་རེ་ཡིན་ནས། ཨོ། ཁ་ཤས་ཀྱིས་ཚ་བ་བ་སྤུའི་བུ་གའི་ལམ་ནས་དོན་སླ་བ་ཡོད་པའི་གི་ཕྱིར་ཟེར་མཁན་སོགས་དེ་འདྲས་ཟེར་གི་འདུག་དཔེར་ན་རིམས་ཀྱི་ན་ཚ་ཡིན་པ། དུས་ཚོད་ངོས་ནས་བཤད་པ་ཡིན་ན་སྟོན་ཁ་དང་དཔྱིད་ཀ་ལྟ་བུ་ཡིན་པ། ཡུལ་དང་དུས། སྐམ་ས་ཚ་གདུང་ཆེ་བའི་གི་ཡུལ་ཡིན་པ། དེ་འདྲའི་དུས་ན་ཚ་བ་དེ་ཚོ་ཕར་སྨིན་བྱེད་དང་དོན་སླ་བ་ཡོད་རེད་ཟེར། ད་རེ་ཞིག་དེ་ཡིན་གྱི་རེད། ཧ་གོ་སོང་བ། ཡིན་ན་ཡུལ་དུས་མཚུངས་དེ་ཡིན་ན་གལ་ཆེ་ཤོས་དེ་ང་རང་བལྟས་པ་ཡིན་ན། ཚ་བ་དེ་སྨིན་མགྱོགས་ཡོད། སྐམ་ས་ཚ་གདུང་ཆེ་བ། དཔྱིད་ཀ་དང་སྟོན་ཁ་ལྟ་བུ་ཡིན་རེད་འདུག་ན། རིམས་ཀྱི་ན་ཚ་དེ་ཚ་བ་དེ་སྨིན་མགྱོགས་ཡོད། རིམས་ཚད་ཀུན་ལ་མ་སྨིན་གཅེས་པར་ཟུངས་ཟེར་བརྗོད་ཡོད། ཧ་གོ་སོང་བ། རིམས་ཀྱི་ན་ཚ་ཡིན་པའི་རྗེས་སུ་ལ། སྔོན་ལ་མ་སྨིན་ཚ་བའི་གི་རྟགས་སྟོན་གི་ཡོད། འོ་དེ་ཚ་བ་དེ་ང་རང་ཚོ་གྲང་ཤུམ་བྱེད་ཡག་དང་ཚིགས་གཞི་ན་ཡག་དང་མེ་དང་ཉི་མ་སྙིང་ཉེ་དྲོ་ཡག་ཟེར་ཅིག་ཡོད་པ། འོ་ད་དེ་རེད་ད། འོ་དེའི་ཁ་ཐུག་ལ་ང་རང་ཚོ་གི་སྨིན་དེ་ཡོད་ན་ཚ་བ་དེ་སྨིན་མགྱོགས་པ་ཡོད། བྱས་ཙང་ང་རང་ཚོ་རིམས་ཚད་ཀུན་ལ་དེ་ན་རིམས་ལ་ཡུལ་དུས་མཚུངས་ན་སྨན་བཅོས་བྱེད་བདེ་གི་ཡོད། ད་ཡུལ་དུས་མ་མཚུངས་ན་ཚ་བ་དེ་སྨིན་ཁག་ཡོད་རེད། སྨིན་ཁག་ཡོད་ན་བཅོས་ཁག་ཡོད་རེད། ཧ་གོ་སོང་ཨ། འོ་དེ་ད་གཤམ་དེ་ཆུང་ཁག་ནད་ལ་གནོད་བྱ་མཉམ་པ་དང་། དྲི་ཆུ་འགགས་པ་གང་ཞིག་ལ། བཙོག་པ་ཡང་འགགས་ཏེ་འདུག་ན་སྨན་བཅོས་བྱེད་བདེ་བ་ཡོད་ཟེར་བ་ད་ཧ་གོ་སོང་བ། འོ་འདི་རེད། ད་དེ་ག་རེ་བྱས་པ་རེད་ཟེར་གྱི་འདུག་ན། སྤྱིའི་ངོས་ནས་བཤད་པ་ཡིན་པ་ཡིན་ན། བཙོག་པ་བབས་ཡག་གི་སྨན་བཏང་བ་ཡིན་པ་ཡིན་ན། གཅིན་པ་རང་ཤུགས་ཀྱིས་བབས་འགྲོ་གི་ཡོད། ཡིན་གཅིག་མིན་གཉིས་གཅིན་པ་བབས་ཡག་གི་སྨན་གཏོང་དགོས་ཡག་མེད། བཙོག་པ་འགགས་ཤིང་གནོན་འཚེར་བྱུང་ཕྱིར་ཞར་དུ་གཅིན་པ་ཡང་འགགས་པ་ཡིན་ཟེར་བ་ད། ཧ་གོ་སོང་བ། སྤྱིའི་གི་ངོས་ནས་བཤད་ན་དེ་འདྲའི་ཡིན་ཤས་ཆེ། ཡིན་ནའི་དེ་ཡོངས་སུ་རྫོགས་པའི་ཁྱབ་པ་མེད། དཔེར་ན། ཆུ་བསགས་པའི་གི་ན་ཚ་ཁག་ཅིག་བཙོག་པ་བབས་ཀྱི་ཡོད་རེད་དེ། གཅིན་པ་བབས་ཁག་པོ་ཡོད། ཧ་གོ་སོང་ཨ། འོ་དེ་ཚོ་ང་རང་ཚོ་གི་རྩད་གཅོད་བྱེད། ཁ་སང་རྒན་ལགས་ཀྱིས་གསལ་བཤད་ཞུས་ཡོད་རེད། ཆུ་བསགས་པའི་གི་ན་ཚ་ལ་སྨན་བཅོས་བྱེད་དཀའ་སླ་དང་ནད་གཞི་གཞན་ཆེ་ཆུང་ག་རེ་ཡོད་མེད་རྙོག་གླེང་ཟེར་ཡ་དེ་གལ་ཆེ་ཤོས་རེད་ད། གཅིན་པ་ག་འདྲས་བབས་ཀྱི་འདུག་ལྟོས། གཅིན་པ་ཡག་པོ་གནང་བབས་ཡག་གནང་སྟངས་མི་འདུག་ན་སྨན་བཅོས་བྱེད་བདེ་པོ་ཡོད། གཅིན་པ་བབས་ཁག་པོ་འདུག་ན་སྨན་བཅོས་བྱེད་ཁག་པོ་ཡོད། དེ་ཁྱོད་ཚོ་ཧ་གོ་གི་རེད་བ། ནད་ཐོག་ལག་ལེན་ཀོང་སུ་འགྲོ་བ་རེད་བ། ད་དེ་ང་རང་ཚོ་གསོ་བ་རིག་པའི་གི་ནང་ལ་འོ་འདི་འདྲས་གསུངས་འདུག་བ། རྒན་ལགས་ཕལ་ཆེར་ད་ཞོར་རྒྱག་ཡིན་ད། སྐྱ་བོ་མི་གསུམ་རིགས་འདྲ་ཆུང་འབྲིང་ཆེ་ཟེར་འདུག་རིགས་གཅིག་པ་ཡིན་ཟེར་འདུག་རུས་དྲུང་། ཡིན་ན་སྟོབས་ཆུང་བ་དེ་ལ་སྐྱ་བོ་ཟེར་གི་ཡོད། འབྲིང་བ་དེ་ལ་འོར་ཟེར་གི་ཡོད། སྟོབས་ཆེ་བ་དེ་ལ་མི་ཤུ་ཟེར་གི་ཡོད། དེང་སང་ཤེས་ཡིག་གི་བཤད་ཡག་གི། 早期中期晚期ཟེར་ནའི་འདྲ། ཐོག་མའི་དུས་བར་མའི་དུས་ཐ་མའི་དུས་ཟེར་ནའི་འདྲ། དེ་བཞིན་འགྲིག་ཡོད་བཟོ་འདུག་བསམ་འདུག་ཆུ་བསགས་པ་གང་ཞིག་ལ། ཐོག་མའི་དུས་སྐྱ་བོ། བར་མའི་དུས་འོར། ཐ་མའི་དུས་མི་ཤུ། ཧ་གོ་སོང་བ། འོ་དེ་འདྲ་ཞིག་ཞོར་རྒྱག་ཡིན་ད། འོ་དེ་བྱེད། ད་སྡུག་ཤོས་དེ་གཤམ་དེ་རེད་ཤག་ཁྲག་སྐྲན་རྙིང་པ་གསོ་བ་སླ་ཞེས་བྱ། ཁྲག་མཁྲིས་རྙིང་པ་ཆགས་ཆགས་བར་དུ་བཞག་ཅིག་དང་དེ་ནི་སྲོག་སླ་བར་འགྲོ་གི་ཟེར་ནས་ད་དེ་ཡོངས་སུ་རྫོགས་པ་དེང་སང་མཐུན་གི་ཨ་ཡོད། དེ་དུས་ཚོད་ག་འདྲས་ཅིག་གི་སྐབས་ལ་དགོངས་ཤིག་གསུང་ཆོག་ཡིན་ནས། དེང་སང་མཆིན་པའི་ཁྲག་མཁྲིས་རེད་ཤག་ཨོ་འགུལ་སྐྱོད་མ་བརྒྱབ་སྙིང་སྙིང་བར་དུ་བཞག་ཤོག་སྙིང་ཚ་སོང་སྨན་བཅོས་བྱེད་དེ་སྙིང་ཚ་སོང་ཕལ་ཆེར་ཚར་རེད་ད། མ་རེད། ཨོ་ཡིན་གྱི་རེད་ད། མཆིན་པའི་ཁྲག་མཁྲིས་རེད་བ། ཨོ་ཡིན་གྱི་རེད། ད་ཡིན་ནས་སྐྲན་ལ་ཕྱི་སྐྲན་ནང་སྐྲན་བར་སྐྲན་ཡོད་པའི་གི་ནང་གི་འདི་ག་འདྲས་ཅིག་ལ་དགོངས་ཡོད་ནས། བུད་མེད་མངལ་གྱི་ཁྲག་མཁྲིས་ཀྱི་བཟོ་དེ་འདྲ་ཨོ་ཞོག་ཞོག་གཙོ་བོ་ཞོག་ཞོག་ད་དེ་སྙིང་ཚ་སོང་དེ་ལྟོགས་ཤག་ད་འགྲིག་རེད། དེ་དོར་ཡ་ཨ་ཡོད་དུས་དུས་ག་རོ་ཨ་ཡིན་རྒྱུ་རྩ་མེད་འགྲོ། རྙོག་དྲ་ཞེ་དྲག་རེད་ད། རེད་བ། བྱས་ཙང་འདི་ང་རའི་བལྟས་ན་འདི་ཕལ་ཆེར་ག་འདྲའི་ལ་བྱས་ནས་ཕལ་ཆེར། བར་སྐྲན་གྱི་བཟོ་དེ་འདྲ། རྩ་སྐྲན་དང་འདྲེས་བསྡད་རྒྱུ། གསར་པའི་གི་དུས། དེ་འདྲའི་ཅིག་ལ་ཕལ་ཆེར་དགོངས་པ་མེད་འགྲོ་བསམ་གྱི་འདུག་ད་འདིའི་ཁ་ཐུག་ལ་གསར་པའི་དུས་མ་གཏོར་བ་ཡིན་ན་རྩ་སྐྲན་དང་མང་པོ་འདྲེས་ཏེ་ཡོད་རེད། དེ་གཏོར་བ་ཡིན་ན་འཁྲུག་ཤོས་ཆེ་ཆེ་ཁྲག་མང་པོ་ཤོར་གྱི་རེད་ཟེར་ཡ་སོ་ཞིག་ད། དེ་ལས་བར་སྐྲན་རྩ་སྐྲན་མང་པོ་འདྲེས་ཏེ་ཡོད་རེད། ཕར་སྙིང་ཚ་སོང་ན་རྩ་སྐྲན་དེ་ཚོ་ག་ལེར་འགམ་ཆེ་ཙང་ཁྲག་དེ་ཚོ་ཡར་སྐྱེར་མི་ཤེས། དེ་གཞུག་དེ་གཏོར་ད་ཁྲག་མང་པོ་ཤོར་ཡག་རྒྱུ་མེད་པ་ཆགས་འགྲོ་གི་རེད། ཧ་གོ་སོང་ཨ། དེ་འདྲའི་ཅིག་ལ་ཕལ་ཆེར་དགོངས་པ་མ་འདྲ་ཅིག་ཁྲག་སྐྲན་ཡོད་དོ་ཅོག་ལ་འདི་ཕལ་ཆེར་གོ་གི་ཨ་ཡོད་བསམ་འདུག་ངས་བལྟས་ན། དེ་ང་རང་ཚོ་དཀའ་གནད་ཅིག་ཡིན་ད། ཧ་གོ་སོང་ཨ། མན་ངག་རྒྱུད་ཀྱི་སྨུག་པོ་ལེའུ་གི་ནང་ལ་ང་རང་ཚོ་གི་དུས་ཚོད་ནང་ལ་རྙིང་ཞིང་རུལ་ནི་གསོ་བ་སླ་བ་ཡིན་ཟེར་མཁན་སོགས་དེ་འདྲ་ཡོད། ཁྲག་སྐྲན་གྱི་ནང་ལ་གསར་དུས་ཆང་མོ་མཆིན་པ་ལྟ་བུར་ཡིན། རྙིང་ཞིང་རུལ་ནི་གསོ་བ་སླ་བ་ཡིན་ཟེར་ཡ་དེ་འདྲ་ཡོད་ཡ་ཡོད། འོ་དེ་ཚོ་ང་རང་ཚོ་སྐབས་དོན་ག་འདྲས་སེ་དགོངས་འདུག་དཔེ་ཆུང་ཆུང་ཞིག་བཞག་པ་ཡིན་ན་ང་རས་དེ་ནི་འདི་འདྲས་རེད་བཞག་བསམ་གྱི་འདུག་དཔེར་ན་ང་རང་ཚོ་གི་ངལ་རྩོལ་ནམ་རྒྱུན་རྒྱུན་ལྡན་ཞེ་དྲག་མ་བྱས་ཤིང་ཐོབ་རྒྱག་སྒོ་རྒྱག་ངལ་རྩོལ་བྱེད་པའི་རྒྱུ་ནོར་གྱི་ནང་དུ་ལག་པ་ལ་འཇོར་སྦྱར་མ་འཁྱེར་ཤིང་དང་ཁྲག་ཁུར་རྡོ་བ་ཆུ་ཁུར་རྡོ་བ་ཟེར་ཡ་ཅིག་ཡོད་པ། འོང་ཆུ་ཁུར་རྡོ་ཁྲག་ཁུར་སྐམ་ཟེར་ཡོད་རེད། མང་ཚོགས་ཀྱིས་དེ་འདྲས་ཟེར་གྱི་རེད། ཁྲག་ཁུར་རྡོ་བ་ཡིན་ན་རྨ་ཆགས་ཀྱི་རེད་ཟེར་གྱི་ཡོད་ད། ཁྲག་ཁུར་དེ་ནས་རྨ་ཐོན་ཞིག་བཞག་བཞག་ན་ཁོ་རང་རང་བཞིན་གྱིས་སྐམ་ཅིག་ཐང་ཐང་དེ་ནས་གཞུག་དེ་པགས་པ་འདུག་ཟེར་ཏེ་ཁྲག་སྐམ་པོ་རྡོག་ཞིག་མཐོང་གི་རེད། གཞན་དག་གང་ཡང་ཡོད་མ་རེད། ད་གསར་པའི་དུས་ནས་ལྟོས་དང་ཁྲག་རྩ་དང་ཚུར་ཁྲག་རྡོ་དེ་དེ་རྨ་ཆགས་པའི་ཉེན་ཁ་ཡོད། ཧ་གོ་སོང་བ། དེ་དང་གཅིག་པ་ར་གཅིག་མེད་འགྲོ་ཙམ་ཆུང་ཆུང་ཅིག་ནས་དཔེ་བཞག་ཧ་གོ་སོང་བ། ད་ཆུ་བུར་ལྟོས་ཟེར་ཡོད་རེད། ཆུ་བུར་ལྟོས་དེ་ན་ཁོ་དོང་ཅིག་ཕར་སྐམ་ཟེར་ན་ཁོ་ཆུ་བུར་ཕར་ལྟོས་བཞག་ན་དེ་གལ་ཡོད་མ་རེད། ཕལ་ཆེར་དེ་འདྲའི་ར་གཅིག་མེད་འགྲོ་བསམ། དེ་གནད་འགག་ཅིག་ཡིན། ཧ་གོ་སོང་བ། ང་རའི་ལྟ་སྟངས་ཡིན། གཞུག་མ་ཁྲག་སྐྲན་ཡོད་དོ་ཅོག་རྙིང་པ་བཞག་བཞག་ན་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད་བསམ་གི། ང་རང་ཚོ་ནད་ཐོག་གི་ལག་ལེན་སྐབས་ལ་འགྲོ་མཁན་རེད། འོ་ཁྲག་སྐྲན་རེད་ཤག་རྙིང་པ་ཞིག་ཆགས་ཆགས་བར་དུ་ཞོག་ཞོག་སྙིང་ཚ་སོང་དེ་སྨན་བཅོས་ཤིག་བདེ་རུ་འགྲོ་གི་ཟེར་ཁྱོད་ཚོ་བཞག་གི་ཡོད་པས། འོ་དེ་ཁག་པོ་ཡིན་གྱི་རེད་ད། ད་གཤམ་དེ་ང་རང་ཚོ་གི་ནང་གསེས་གསུམ་པ་དེ། དེ་ཡིན་དང་ཟེར་ནས་གསོ་དཀའ་བའི་གོ་མོད། འོ་དེའི་ནང་ལ་གསོ་དཀའ་བ་ནི་སླ་བ་དེ་དག་འདྲ་ཐ་མ་ཡུན་རིང་གསོ་བ་དགོས། གོང་དུ་གསོ་སླ་བའི་གི་ཆ་རྐྱེན་ཁག་ཅིག་འཛོམས་ཁག་ཅིག་མ་འཛོམས་ན་དེ་གསོ་དཀའ་རུ་གྱུར་ཚར་ཡིན། ཧ་གོ་སོང་ང་། དེ་གནད་འགག་གང་ཡང་མི་འདུག་ནང་གསེས་གསུམ་པ་དེ་ང་རང་ཚོ་གི་གསོ་ཙམ། གསོ་དེ་ལས་གོ་རྟོགས་ཆེ་ལ་གོང་འཕེལ་གྱི་ཚེ་ཡི་ལྷག་མ་ལུས་ཚེ་གསོ་བ་ཙམ། དེ་གནད་འགག་ཏོག་ཙམ་ཞིག་ཡོད། དེའི་ནང་ལ་ཧ་གོ་སོང་ང་། དེ་ལས་གོ་རྟོགས་གྱུར། གསོ་དཀའ་བ་དེ་ལས་ཀྱང་གོ་ལྡོག་རུ་གྱུར་པ། མང་ཆེ་བའི་གི་ཆ་རྐྱེན་ཚང་མེད་པ། ནད་པའི་ཆ་རྐྱེན་ཚང་མེད་པ། ནད་གཡོག་ཆ་རྐྱེན་ཚང་མེད་པ། ནད་པ་ཁོ་རང་གི་ཆ་རྐྱེན་ཚང་མེད་པ། ང་རྒྱལ་འཁྲུག་གསུམ། གང་ག་ང་ཡིན་བསམ་མཁན་གྱི་ནད་པ་ཁག་ཅིག་ལ་སྨན་བཅོས་བྱེད་ཡག་ཡོད་མ་རེད་ད། ཧ་གོ་སོང་ང་། ནད་པ་ཉམ་ཆུང་དགོས་རེད། ད་གིན་ཤེས་རྒྱུད་ཞི་ཞིང་དུལ་བ་ཟེར་ཡག་ཅིག་ཡོད་པ། སྨན་པའི་མགོ་བའི་ཁ་ཉན་ཉན། ཨོ། ནད་པ་ཁོ་རང་དབང་གིས་ང་འདི་བྱེད་དགོས་ཡོད་ཕ་གི་བྱེད་དགོས་ཡོད་ཟེར་རིག་རྩིས་བྱེད་ཉན་བྱེད་ཐུབ་མ་རེད་ད། ཧ་གོ་སོང་ང་། ངས་ད་གིན་གོང་དུ་བཤད་ཡོད་པ། ཁྱེད་རང་ནམ་རྒྱུན་རྒྱུ་དཔལ་འབྱོར་དང་དབང་ཆ་ཡོད་རེད་དེ། དེ་རིང་ཁྱེད་རང་ནད་པ་རེད་ད་ཟེར་དགོས་པ་ད། དེ་ཚོ་ཕར་ཧབ་གི་འདུག་ཧ་གོ་སོང་ང་། འོ་དེ་རེད། ད་དེ་རིང་དེ་ལས་གོ་ལྡོག་གྱུར་པ་ཟེར་འོ་དེ། གོམས་པའི་ཉིད་ད་གསོ་བ་ཙམ་ཟེར་ཡ་ཞིག་འདུག་ག་གསོ་བ་ཙམ་ཟེར་ཡ་ཁོ་རང་ག་རེ་ཟེར་ན་སྨན་བཅོས་བྱས་ཙམ་བྱས་མ་གཏོགས་ཅིག་གི་མཐར་ཕུགས་ཐུག་ནས་ད་ཞེ་པོ་བྱེད་ཡ་ཡོད་མ་རེད་ཟེར་བ་ད། འོ། བྱས་ཙང་དེ་རིང་འདི་ན་ཡིན་ཙང་འདི་ན་ག་འདྲས་བྱས་ཟེར་ན། གོམས་པའི་ཉིད། ཁོ་རང་རྒྱུན་དུ་ནས་གནོད་པའི་གི་ཟས་ལ་སོགས་པ་དེ་འདྲས་རེད་འདུག་ན་གོམས་ཏེ་འདུག་ན། གནས་སྐབས་ཁོ་རང་ངོས་ནས་བཤད་ན་ཕན་པའི་བཟོ་ལྟ་བཟོ་ཞིག་ཡོད་རེད། ད་ཞེ་པོ་ཞེ་པོ་བཀག་གི་མ་བསྡད། ཕན་ནས་ཁེ་ཕན་ཡག་ཡོད་མ་རེད། ཧ་གོ་སོང་བ། འོ་དེ་ལས་སྨན་བཅོས་བྱས་བྱས་བྱས་ཏིག་ཏིག་དྲག་འདུག་ན་དྲག་མི་ཤེས། ད་ཕར་དེང་སང་མ་སོང་འོ་ཅི་ཅི་ཞིག་སོང་ཕར་ནར་འགྱངས་བྱེད་ཡག་ར་ཅིག་རེད་ད། ཧ་གོ་སོང་བ། འོ་དེ། བྱས་ཙང་སྔས་མ་ང་རང་ཚོ་སྔས་མ་ཟེར་མེད་མ་བྱུང་། ཀ་ཡིན་བ་གི་བཟོ་དེ་འདྲས་དང་མཆིན་པའི་ན་ཚ་གི་བཟོ་དེ་འདྲས་དང་ཆང་རག་མང་པོ་བཏུང་མཁན་དེ་ད་ཆང་རག་བཅུག་ཟེར་སོང་ཞེ་པོ་དེ་འདྲས་མ་བཀག་ཧ་གོ་སོང་བ། བཀག་ན་ད་དུང་སྡུག་རུ་འགྲོ་བའི་ཉེན་ཁ་ཡོད། དེ་ལས་ཁོ་རའི་ངོས་བཞིན་དེའི་ཚེ་བཏུང་ར་ཟེར་བས་སོ་བར་བེ་རི་ཤེས་བས་སོ་ཞེས་དུང་དུང་བཞག་ཤོད་དེ་ཁོ་དུང་དུང་འགྲོ་གི་རེད་ཟེར་བ་ད། ཧ་གོ་སོང་བ། འོ། གོམས་པའི་ཉིད་ཟེར་ཡ་ཞིག་འདུག་བ། སོ་སོའི་ནམ་རྒྱུན་གོམས་བསྡད་ཀྱོག་དེ་སོ་སོའི་ཚོར་བའི་ངོས་བཞིན་ནས་ཕན་པའི་བཟོ་ལྟ་བཟོ་ཞིག་ཡོད་རེད། ད་མ་གཏོགས་ཅིག་གི་ད་བཀག་མ་བཀག་ཞེ་དྲག་ཡོད་མ་རེད། འདི་ཡང་མ་ཟ་ཕ་ཡང་མ་ཟ་ཚེ་ཞེ་པོ་ཞེ་པོ་བཀག་མ་བཀག་གང་ཡང་ཡོད་མ་རེད་ཟེར་བ་རེད། སྔ་ཚེ་རེད་ནོ་ནི་སྔ་ཚེ་བཀོག་ཧ་གོ་སོང་བ། འོ་དེ་རེད་མ་གཏོགས་ཅིག་གི་ད་གང་ལ་གང་འཚམ་སླེབས་ཚར་སོང་ཞེ་པོ་དེ་འདྲའི་བཀག་མ་བཀག་ཡོད་མ་རེད། ཧ་གོ་སོང་བ། འོ་དེ་རེད་ད། བྱས་ཙང་ང་རང་ཚོ་གི་གོམས་པའི་ཉིད། ཚེ་ཡི་ལྷག་མ་ལུས་ཚེ་གསོ་བ་ཙམ། ད་དེ་སྲིད་ཟེར་བསྒྱུར་བ་རེད་མ་གཞི་ཅིག་ལ་སྨན་པས་ཚེ་ཡི་ལྷག་མ་ལུས་ཏེ་ད་ལྟ་དངོས་སུ་ཁྱེད་རང་ཤི་རྩིས་སླེབས་མི་འདུག་ངས་སྨན་བཅོས་བྱས་ཚེ་བྱེད་དགོས་ཨ་ཟེར་མཁན་བཟོ་དེ་འདྲ་ཤེས་ཀྱི་མ་རེད། ཧ་གོ་སོང་བ། ཤེས་ཀྱི་མ་རེད་བ། ཡིན་ན་ཡང་དངོས་སུ་ཚེ་ཚད་སླེབས་ནས་སྨན་བཅོས་བྱས་ན། ལམ་སང་མ་ཤི་བ་དེ་འདྲ་ཞིག་ཏིག་ཙམ་ཕན་པའི་བཟོ་དེ་འདྲ་ཡོང་སྲིད་ཀྱི་རེད། ཧ་གོ་སོང་བ། སྲིད་ཀྱི་རེད་ཟེར་ཡག་ཅིག་མི་ཤེས་ཅིག་ལ་དེ་ཤེས་ཀྱི་མ་རེད། ཚེ་ཚད་དེ་སླེབས་མེད་ཙང་། ད་དུང་ཕལ་ཆེར་ཕལ་ཆེར་ང་རང་ཚོ་སྨན་བཅོས་བྱས་ད། ཡང་དེ་ཡང་མ་ཕན་ན་གནོད་གི་མ་རེད། དེང་སང་ང་རང་ཚོ་ཁ་ཞིག་ཟེར་གྱི་འདུག་བ། 保守治疗 ཡིན་ནས་ཟེར་གྱི་འདུག་བ། འོ་དེ་འདྲ་ད་འདི་ལ་ཤག་ཤག་གཏུབ་གཏུབ་ད་འདྲ་མི་འདྲ་ཞེ་པོ་བྱེད་ཀྱི་དེ་ནི་སོ་སོ་དཀའ་ལས་ཁག་རོགས་དང་འདྲ་མི་འདྲ་འགྲོ་སོང་བྱེད་རོགས་དང་དེ་རིང་མི་ཤེས་ད་འདུག་བཞག་དང་འགྲིག་གི་རེད་ཟེར་ཧ་གོ་སོང་བ། འོ་དེ་འདྲ་རེད་ད། གོམས་པའི་ཉིད། ཚེ་ཡི་ལྷག་མ་ལུས་སྲིད་གསོ་བ་ཙམ་སྨན་བཅོས་བྱས་ཙམ་བྱས་ད་ཕར་ཚུར་ནམ་རྒྱང་འགྲོ་ཡག་གི་རེ་བ་ནི་ཡོད་ཟེར་ཡག་ཅིག་གི་དོན་བསྟན་པ་བྱས། ད་གཤམ་དེ་ང་རང་ཚོ་གསོ་བ་སྤང་བ། སྨན་བཅོས་བྱེད་ཐབས་མེད་ན་སྤང་རྒྱུ་རང་རེད་རེད་བ། ཡིན་ནའི་ངས་ད་གིན་གོང་དུ་བཤད་ཡོད། སྤང་ཞེས་པའི་གི་ཐ་སྙད་ཅིག་བཞག་པ་ཡིན་དེ། ཡིན་ནའི་ནད་པ་དབུགས་མ་ཆད་ཀྱི་བར་དུ་སྨན་བཅོས་བྱེད་ཡག་དེ་ནི་སྨན་པའི་འོས་འགན་ཡིན། ད་ཡིན་ན་སྤང་བར་བྱ་བ་དེ་ལ་ཡང་ཕྱོགས་ཚོགས་གཉིས་ཡོད་ད། གསོ་ཐབས་ཡོད་ཀྱང་སྤང་བར་བྱ་བ་གཅིག་དང་གསོ་ཐབས་མེད་པས་སྤང་བར་བྱ་བ་ཟེར་གཉིས་ཡོད། གསོ་ཐབས་མེད་ཀྱང་ནི་སྤང་རྒྱུ་རང་རེད་རེད་བ། ད་ཡིན་ན་ཡང་གསོ་ཐབས་ཡོད་ནའི་སྤང་ཡག་གཅིག་ཡོད་ཟེར་བས། ད་དེ་ཡང་རྙོག་དྲ་ཅིག་འདུག་འདུག་ག་འོ་དེ་རེད། ད་འདི་ཚོ་དེ་རིང་འདི་འདི་མཐོང་མ་སོང་དེ་གཞན་འདི་ཁ་ཐུག་དེ་ཚིག་གི་ཆོབ་ཚོགས་པོ་ར་ཅིག་ཡོད། ད་དེའི་ནང་ལ་དཔེར་ན་གསོ་ཐབས་ཡོད་ཀྱང་སྤང་བར་བྱ་བ་ནི། རྒྱལ་པོ་དགེ་བའི་བཤེས་དང་འགྲོགས་ལ་དང་། སྨན་པས་བྱིས་པ་མི་གསོ་མཉེས་པར་བྱེད། དད་དང་འབྱོར་པ་མི་ལྡན་ཉིད། ཚེ་སྲིང་མྱ་ངན་གྱིས་ནི་བསྟེན་པ་བཞིན། སྐྱེ་བོ་ཡི་གང་ངེས་པ། གསོ་ཐབས་ཡོད་ཀྱང་སྤང་བར་བྱ་བ་ཡིན། འོ་དེ་རེད་ད། ད་བྱས་ཙང་དུས་ཚོད་དེ་འདྲ་ཅིག་གི་ནང་རྒྱལ་པོ་དགེ་བའི་བཤེས་དང་ལུས་ཀྱི་རྒྱལ་པོ་ལ་སྡང་སེམས་བྱེད་མཁན། དགེ་བའི་བཤེས་གཉེན་ལ་སྡང་སེམས་བྱེད་མཁན། འགྲོ་བ་སྤྱི་ལ་སྡང་སེམས་བྱེད་གནོད་པ་སྐྱེལ་མཁན། དུས་ཚོད་ཀྱི་ནད་པ་དེ་ཚོ་ད་དེ་རིང་ན་ཅིག་ཤི་འགྲོ་བྱེད་ཀྱི་འདུག་ན། ཨེམ་ཆི་ལགས་བསམ་བློ་ཡག་པོ་གཏོང་ཨ། ནད་པ་དེ་བཏང་བཞག་ན་དགའ་གི་རེད་ད། དེ་སྨན་བཅོས་བྱེད་ཀྱི་དྲག་སྐྱེད་བྱུང་ན། སླར་ཡང་ནད་པ་དེ་མགོ་ལོག་བཙལ་ཡོད་རེད་ད་ཟེར་བ་ད། བསམ་བློ་གཏོང་ཟེར་བ་རེད། ཧ་གོ་སོང་ཨ། འོ་ད་མདོར་བསྡུས་བྱས་ན་འོ་དེ་གྱིས་ཟེར་གི་ཡོད་རེད། སྨན་པས་བྱིས་པ་མི་གསོ་མཉེས་པ་ད་དེ་ན་ཡང་ཚིག་གོ་རྒྱུ་རེད། སྨན་པས་སྨན་བཅོས་བྱེད་ཤིག་ཁྱེད་རང་དྲག་སྐྱེད་བྱུང་ཆོག་དེ་ལ་བསམ་ཞིབ་མི་བྱེད་མཁན་གྱི་ནད་པ། དེང་སང་བསམ་ཞིབ་བྱེད་དགོས་ཡ་ཡོད་མ་རེད། སྨན་པ་ལ་ཧ་གོ་སོང་ཨ། དེ་ལས་ལྷག་ཅིག་སྨན་པས་ཁྱེད་རང་ལ་མགོ་ལྕག་གཞུ་གི་བསྡད་ཡོད་མེད་གང་ཤེས། ཧ་གོ་སོང་ཨ། འོ་དེ་བ། ཅང་ཅིང་དང་ཅི་ཅི་ཅི་མ་བརྟག་དཔྱད་བྱས་བྱས་མ་བྱས་བྱས་ས། ད་དུང་ཁྱེད་རང་དྲིན་དྲིན་ལ་དེ་ཚོ་གསབ་དགོས་ཡ་ཧ་ལམ་ཕལ་ཆེར་ངས་དེ་ནས་ཡོད་ཀྱི་མ་རེད་བསམ་གི་འདུག་ཧ་གོ་སོང་ཨ། ཁོ་རང་ཁོ་རང་གླ་ཕོགས་ཟ་གི་བསྡད་ཡོད་རེད། ང་ཚོ་དགེ་རྒན་ངོ་ཤེས་ནས་ད་ག་རེད། ཁ་ཐུག་བཤད་ན། ང་རང་ཚོ་རྒྱུགས་སྟེང་ན་ཡོད་པ། ག་རེ་ཞིག་ཟེར། གསེར་གཡུ་རྟ་ཁྲབ་ཡོན་གྱིས་མི་བསླུ་བ། ཁ་ཆེམས་དྲིལ་བུ་བཀླགས་ཚེ་ཤོར་ར་རེད་ཟེར་ཡ་དེ་འདྲ་ཡོད་པ། འོ་གསེར་དང་གཡུ་དང་རྟ་དང་ཁྲབ་དེ་ཚོ་གི་སྐུ་ཡོན་ཕུལ། དེ་མ་གཞི་ད་ག་ཟེར་གི་ཁ་འཇམ་པོ་དེ་ཚོ་ལ་མ་ཤོར་ཨ། དེང་སང་བཤད་དགོས་ཡ་ཡོད་མ་རེད། དགེ་རྒན་གླ་ཕོགས་མཐོ་ཐག་ཆོད་སྤྲད་དགོས། ཧ་གོ་སོང་ཨ། འགྲིག་ཚོད་རེད་ད། ད་ད་དུང་གསེར་གཡུ་རྟ་ཁྲབ་དགོས་ཡ་མི་འདུག་ཧ་གོ་སོང་ཨ། འོ་དེ་རེད། ད་དད་དང་འབྱོར་པ་མི་ལྡན་ཉལ་མི་ཐུབ། འོ་དེ་ཚོ་དེ་རེད་ད། ནད་པས་ཤི་གྲབས་བྱེད་ཡོད་རེད། ད་དུང་སྨན་བཅོས་བྱེད་ལོང་མི་འདུག་དེ་གཡུག་ཤོག་ཟེར་བ་རེད་པ། འབྱོར་པ་མི་ལྡན་དུས་འབྱོར་པ་མི་ལྡན་ཟེར་བཤད་འདུག་བ། དེང་སང་ཕལ་ཆེར་ད་ཡིན་གྱི་རེད། དེང་སང་ད་དེང་སང་འགྱུར་བ་ག་རེ་ཕྱིན་འདུག་ཧ་གོ་མ་སོང་། སྔས་མ་ནད་པ་ཤི་གྲབས་བྱེད་ཀྱི་ཡོད་ན་གཡར་སྦྱིན་སྒོར་མོ་2000་བཞག་ཡ་མེད་ན་ནད་སྨན་པས་ཡ་བྱེད་ཀྱི་མི་འདུག་ཟེར་གི། ད་དེང་སང་ག་འདྲ་ཡིན་མེད། ཨེམ་ཆི་ལགས་རྐྱང་རྐྱང་རེད་བ། ནད་པ་ཤི་གྲབས་བྱེད་ཀྱི་སྔོན་ལ་སྨན་བཅོས་བྱེད་ཀྱི་རེད་ད་སྔོན་ལ་དཔལ་འབྱོར་ལྟ་གི་རེད། སྔོན་ལ་སྨན་བཅོས་བྱེད་ཡ་ད་དངོས་གནས་བྱས་ན་འོས་འགན་རེད་ད། རེད་བ། ད་སྔས་མ་ནི་དེ་འདྲས་ཟེར་གྱི་འདུག་གང་ཞིག་ད། དེང་སང་ཡག་ཞིག་ཡིན་ན་ཡག་པོ་རེད་བ། ཚེ་ཟད་མྱ་ངན་གྱིས་ནི་བསྟེན་པ་བཞིན། ད་འདི་ལ་གོ་རྒྱུ་ཏིག་ཅིག་འདུག་ཚེ་ཟད་བསྡད་ཀྱོག་དང་མྱ་ངན་གྱིས་མནན་བསྡད་ཀྱོག་དང་རྒྱལ་བའི་བསྟན་པ་རིན་པོ་ཆེ་བཤིག་མཁན་དེ་འདྲའི་རིགས་འདུག་ན་སྨན་བཅོས་མ་བྱེད་གསུངས། ཚེ་ཟད་དེ་ཡོད་མེད་ཧ་གོ་གི་མ་རེད་བ། ཧ་གོ་གི་མ་རེད་བ། བྱས་ཙང་ང་རའི་སྟེང་ན་ཚེ་ཟད་ན་ཨང་སྙམ་པའི་གི་མྱ་ངན་སྡུག་བསྔལ་ཆེན་པོ་དེ་འདྲའི་གི་མནན་བསྡད་ཀྱོག་གི་ནད་པ་དེ་འདྲའི་རིགས་འདུག་ན་དེ་ནས་སྨན་བཅོས་ཤིག་དྲག་སྐྱེད་བྱུང་ནས་ཁོས་འཇིག་རྟེན་མི་ཡུལ་ལ་བསྡད་ན་དེ་ཁོ་སྐྱིད་པོ་ཡོད་མ་རེད། ད་དེ་ཚོ་དེ་ནས་བུ་ལོན་ཆེན་པོ་དང་སྡུག་བསྔལ་ཆེན་པོ་དང་ཤེད་པོ་དེ་འདྲ་ཡོད་ན་ད་བཏང་བཞག་ན་དགའ་དགའ་དགའ་རེད་ཟེར་བ་རེད། ཧ་གོ་སོང་བ། ཁ་ཤས་ཟེར་གི་འདུག་བ། ད་ང་ཏག་ཏག་རེད་ཤག་ཤི་རྒྱུ་མི་འདུག་མི་ཤི་ཤི་ན་ཏག་ཏག་རེད་ཤག་སྤུ་གུ་བུ་ཕྲུག་ལ་སྡུག་བསྔལ་དེ་སོ་སོ་ལ་དཔེར་ན་ནད་ཡུན་རིང་པོ་ཞིག་ཚ་ཡུན་རིང་པོ་ཞིག་དཀའ་ལས་ཞེ་པོ་བཟོ། ཧ་གོ་སོང་བ། ཡང་དེ་ལས་གང་ཡང་སི་སི་ཕྱིན་བཞག་ན་དགའ་གི་མ་རེད་པས། དེང་སང་ཅིག་ཟེར་གི་འདུག་བ། མི་ཚེ་རིང་པོ་དགོས་རེད། ཡིན་ནའི་མི་ཚེ་རིང་པོ་ཟེར་ཡ་དེ་དྲིན་ལན་ཡོད་པའི་མི་ཚེ་ཅིག་དེ། དྲིན་ལན་མེད་པའི་མི་ཚེ་རིང་པོ་བསྡད་མ་བསྡད་མེད་པ་འདྲ་འདུག་བ། ཧ་གོ་སོང་བ། ལོ་ཞེ་པོ་ཅིག་བསྡད་པ་རེད་དེ་གཡོག་ཅིག་ཞིག་བསྡད་དགོས་བྱུང་དེ་དཀའ་ལས་རེད་བ། རེད་བ། འོ་དེ་འདྲས་རེད། ད་དེ་ཚོ་དེ་ཡིན། གསོ་ཐབས་ཡོད་དེ་ཚོ་རེད་ལ་གསོ་ཐབས་ཡོད་ཀྱང་སྤང་བ། ད་ད་དུང་དེ་ཚོ་དགེ་བའི་བཤེས་གཉེན་དང་དེ་ཚོ་འགྲོགས་ལ་དང་ཟེར་མཁན་སོགས་དེ་ཚོ་བཤད་རྒྱུ་ཞེ་པོ་འདུག་དེ་དུས་ཚོད་རྐྱེན་པས་ད་ཞེ་དྲག་བཤད་གི་མེད། ད་ཧ་གོ་སོང་བ། སྔས་མ་ང་ནི་འདི་འདྲས་མཐོང་མྱོང་ཡོད་ད། དངོས་གནས་མི་ཁ་ཤས་ཀྱིས་སོ་དེ་འདྲ་ཤི་ན་དགའ་ས་རེད་ད། སྔས་མ་ང་དེ་གྲོང་ཚོ་ན་དུ་མ་ས་ཁུལ་དུ་བ་བསྡད་པའི་སྐབས་སུ། ཆོས་དབང་ཅིག་ག་ས་ག་ལ་འཁྱམས། རྐུ་མ་ག་ས་ག་ལ་རྒྱབ། མཚན་གཅིག་ཞིག་ར་ཟེར། ཨ་ནི་ང་ཚོ་སྒོ་རྡུང་ཅིག་ང་ལ་ཁ་གཏད་བཅར་ཉེན་ཡོད་ན་ཐོན་ཤོག་ཟེར་ཏེ་མི་གང་ཚ་ཉལ་བཅུག་སྐྱིད་པོ་བཅུག་གི་མ་རེད་ད། ད་དུ་སུ་སོ་སོ་ཡང་སི་སི་ཤིང་ཤར་གྲོང་ཚོ་ཁོ་རེ་ཡང་སི་སི་འགྲོ་ས་རེད་པ། ངས་བལྟས་ན་དངོས་གནས་འགྲོ་ས་རེད་ཤག་བསམ་གི་རེད། འོ་དེ་རེད། ད་མི་ཡག་པ་ཁག་ཅིག་ངོ་ཤེས་ན་དངོས་གནས་ཕངས་སེམས་སྐྱེ་དགོས་ཡ་དེ་རེད་ད། ཨ་ཁ་ལུང་པ་ཁོ་རེ་སྟོང་པ་ཆགས་སོང་ཟེར་མཁན་དེ་འདྲ་ཡོད་རེད་ད། རེད་པ། ད་ག་རེད་ད་དེ། ང་རང་ཚོ་ཆོས་ཉིད་རང་བཞིན་རེད་ད། འོ་དེ་རེད་ད། ད་འདི་ལ་ང་རང་ཚོ་གི་རྣམ་ཐར་གླེགས་བམ་གན་ཚོ་ནང་ལ་དེ་འདྲ་གསུངས་བཞག་སེམས་ཅན་བརྒྱ་ལ་ཕན་ཕྱིར་དུ། གཅིག་སྲོག་བཅད་པ་ཉེས་པ་ཆུང་ཟེར་འདུག་དེ་ནས་དཀར་ནག་ལས་འབྲས་ལས། རྣམ་པ་ནག་ཀྱང་དཀར་བ་ཡིན་ཟེར་འདུག་སེམས་ཅན་བརྒྱ་ལ་ཕན་ཕྱིར་དུ། གཅིག་སྲོག་བཅད་པ་ཉེས་པ་ཆུང་། འོ། གཅིག་སྲོག་བཅད་པ་དེ་དང་མི་མང་པོ་ཅིག་ལ་ཕན་པ་ཞིག་ག་གི་རེད། ག་རེ་ཕན་གི་རེད། ཧ་གོ་སོང་ང་། འོ་དེ་རེད། དེ་ནས་དཀར་ནག་ལས་འབྲས་ལས། རྣམ་པ་ནག་ཀྱང་དཀར་བ་ཡིན། ཁོ་ལས་དང་འབྲས་བུའི་ངོས་ནས་བཤད་ན་ཁྱེད་རང་མ་འགྲིག་པ་རེད་པས་ཟེར་ན་མ་འགྲིག་པ་རེད། ཡིན་ནའི་བསྡུར་བ་བྱེད་པའི་སྐབས་སུ་ལ་ཁྱེད་རང་རྣམ་པ་དེ་ཡག་རེད། ཧ་གོ་སོང་ང་། བྱས་ཙང་ང་རང་ཚོ་མི་ཞིག་ལ་ཚོ་ཡང་གསོ་ཐབས་ཡོད་ཀྱང་སྤང་བར་བྱ་བ་ཟེར་ཞིག་བསྟན་ཤག་ཧ་གོ་སོང་ང་། འོ་དེ་ཡེ་ཤུ་ཆོས་རེད། དེ་ལ་ངས་དཔེ་སྟོང་དཔེ་འདྲ་མ་འདྲ་དེ་འདྲ་བཞག་ཡོད་དུས་ད་དེ་རིང་དུས་ཚོད་རྐྱེན་པས་ཆུ་ཚོད་དང་པོ་ཟིན་འགྲོ་འདུག་བཞག་མེད། འོ་ཡང་གཤམ་དེ་གསོ་ཐབས་མེད་པས་སྤང་བར་བྱ་སྟེ། གསོ་ཐབས་མེད་ན་སྤང་རྒྱུ་རང་རེད། རེད་པ། རེད། ད་ཡིན་ནའི་དེ་རིང་འདི། གསོ་ཐབས་མེད་སྤང་ཟེར་བརྗོད་དེ་ཡོད་དེ་གི་ནི་མཐའ་གཅིག་ཏུ་གསོ་ཐབས་མེད་པ་ཡིན་པའི་གི་ཁྱབ་པ་མེད་ད། ཧ་གོ་སོང་བ། དུས་ཚོད་དེ་འདྲའི་ཅིག་གི་སྐབས་ལ་ང་རང་ཚོ་གསོ་ཐབས་མེད་ཟེར་བསྟན་ཡོད། དཔེར་ན། གསོ་ཐབས་མེད་པས་སྤང་བར་བྱ་བ་ནི། ཤིན་ཏུ་ཕྱིན་ཅི་ལོག་དང་ཕྱི་ལྟས་དང་། སྲོག་གཅོད་ནད་ཀུན་དེ་ལུས་ཟུངས་ལ་སྤང་ཟེར་བརྗོད་ཡོད། ཧ་གོ་སོང་བ། ཨོ། ཤིན་ཏུ་ཕྱིན་ཅི་ལོག་ཟེར་དུས་ག་རེ་ཟེར་གི་རེད། ཕྱི་ལྟས་སྣང་ཟེར་དུས་ག་རེ་ཟེར་གི་རེད། སྲོག་གཅོད་ནད་ཀུན་དེ་ལུས་ཟུངས་ལ་སྤང་། ལྷག་པར་དུ། ཚ་བ་ལ་འདི་གྲང་བ་གདེངས་ཀ་བ། གར་སོང་ཅི་མི་ཐུབ་རྣམ་པར་འཚེ་བ་དང་། འབྲས་བུ་སྲོག་གཅོད་ནད་ཀུན་ཞི་ཟེར་ཡ་ཅིག་ཡོད་པ། འོ་ད་དེ་རེད། ད་དེ་ལ་ང་རང་ཚོ་གནད་འགག་ཅིག་ཡོད། དཔེར་ན་རྩ་རྒྱུད་བཤད་ཡོང་པའི་སྐབས་སུ་ལ། སྲོག་གཅོད་ནད་དགུ་ཡང་། དེ་ལྟར་60་རྩ་གསུམ་གསོ་བྱའི་ནད་ཟེར་སོང་། སྲོག་གཅོད་ནད་དགུ་པོ་དེ་ཡང་གསོ་བྱའི་ནད་ཀྱི་ཁོངས་ཐོག་ལ་བཞག་ཡོད། ཧ་གོ་སོང་ང་། ད་ལྟ་འདིའི་སྐབས་སུ་ལ་སྲོག་གཅོད་ནད་ཀུན་དེ་ལུས་ཟུངས་ལ་སྤང་ཟེར་བརྗོད་བཞག་ལྷག་པར་དུ་ཡོངས་གཏེར་གྱི་ནང་དུ་ལ། གཞན་དབང་སྔོན་གྱི་ལས། དེ་ཡང་བསྡུས་ནས་སྲོག་གཅོད་ནད་དགུར་བསྡུས་ཟེར་ཙམ་ན་སྲོག་གཅོད་ནི་གཞན་དབང་སྔོན་གྱི་ལས་ཀྱི་ཁོངས་ཐོག་ལ་བཞག་ཡོད། རེད་པ། ད་ཡིན་ན་ཡང་དེང་སང་། ཚ་བ་ལ་ལས་འདས་བསྡད་རྒྱུ་དང་གྲང་བ་སྟེང་ནས་ཁར་བསྡད་རྒྱུ་དང་ད་གཞན་དག་ཁག་ཅིག་ལ། རྒྱུན་ནས་སྨན་བཅོས་བྱེད་ཡག་ཡོད་མ་རེད་ཟེར་སོང་བཞག་བཞག་ན་དེ་འགྲིག་གི་མ་རེད་ད། ཧ་གོ་སོང་ཨ། དུས་རྒྱུན་ད་དེ་རིང་འདི་ནང་དེ་མཐོང་མ་སོང་དེ་ག་ནས། སྨན་ཆུང་དང་སྨན་གྱི་རྒྱུ་ཆ་ལ་སོགས་པ་དེ་ཚོ་རྙེད་པར་དཀའ་བ་ལ་དགོངས་ཤིག་གསུངས་པ་ཡིན་མ་གཏོགས་ཅིག་གི་མཐའ་གཅིག་ཏུ་སྨན་བཅོས་བྱེད་རྒྱུ་མེད་པའི་གི་དོན་མ་ཡིན་ཟེར་གསུངས་ཤག་དེ་རྩ་རྒྱུད་ཀྱི་སྐབས་སུ་ལ་འབྲས་བུ་སྲོག་གཅོད་ནད་དགུ་པོ་དེ་ཡང་གསོ་བྱའི་ནད་ཀྱི་ཁོངས་གཏོགས་ལ་བསྡུས་མི་འདུག་གས། སྐྱེས་པ་ཚེ་དབང་གིས། ཡིན་ནའི་མགྲོན་པོ་ལམ་དུ་ཆས་པ་ལ་ལམ་གྱི་འཇིགས་པ་ཡོང་བའི་གི་ཆེད་དུ་ནད་ཀྱི་དུས་སུ་ཉེན་ཆེ་བ་ཅིག་ཡིན་པ་ལ་དགོངས་ཤིག་བསྟན་པ་ཡིན་མ་གཏོགས་ཅིག་གི་མཐའ་གཅིག་ཏུ་གསོ་རྒྱུ་མེད་པ་ལ་དགོངས་ཤིག་བསྟན་མེད། འོ་དེ་འདྲས་གསུངས་ཤག་དེ་ལས་ཀྱང་གི་དེང་སང་བོད་ཕྱི་ཟུང་འབྲེལ་དང་སྨན་གྱི་རྒྱུ་ཆ་དེ་ཚོ་འགྲིམ་འགྲུལ་ཆ་རྐྱེན་གྱི་དབང་གིས་ཡག་རུ་ཕྱིན་པ་ལ་དགོངས་ནས་ཕལ་ཆེར་ཁ་ཅིག་སྨན་བཅོས་བྱེད་རྒྱུ་མེད་པ་མ་ཡིན། ཧ་གོ་སོང་བ། དཔེར་ན་ང་རང་ཚོ་རྒྱུད་ཀྱི་ནང་ལ་མི་ཡོངས་གཏེར་གྱི་ནང་ལ། དཔེར་ན་རྒྱུ་མ་ཕུག་པའི་མི་དང་འདྲ་ཟེར་མཁན་སོགས་དེ་འདྲས། དེ་དུས་རྒྱུ་མ་ཁོང་ཕུག་ཚར་སོང་ན་མི་ཤི་རྒྱུ་རེད་ཟེར་གྱི་ཡོད་རེད་བ། ད་དེང་སང་རྒྱུ་མ་ཙམ་མ་ཟད་པའི་མཁལ་མ་དང་སྙིང་ལ་སོགས་པ་བོད་ཕྱི་ཟུང་འབྲེལ་ལ་སོགས་པ་ལྷག་པར་དུ་ཕྱི་ལུགས་ཀྱི་སྨན་བཅོས་བྱེད་འགྲོ་གི་རེད། དེ་དུས་ང་རང་རང་གིས་མཐོང་མྱོང་། ང་ཚོ་ཨ་མཆོད་དེ་བ་ནང་ལ་ཤ་ཧྲུལ་ཏོག་ཟེར། ཡང་གར་ཟེར་ལྕགས་ལེབ་ལེབ་ལེབ་བཞག་བཞག་ཞིག་འདུག་ག་དེའི་ཟུར་གཅིག་ལ་རྫིས་ཤིག་དང་འདུག་སེ་མ་ཅིག་རྐང་བ་ཡ་གཅིག་ཤོར་དེ་ཕའི་རྩིབ་མ་སྒང་ལ་བརྡབས་ཤིག་རྩིབ་མ་གི་ཆག་ཤིག་དང་རྒྱུ་མ་ཕུག་ཤིག་རྒྱུ་མ་ལྷུང་འདུག་ཤག་ཟེར། ཉི་མ་གསུམ་བཞི་ཅིག་ནས་སྨན་ཁང་ནས་ཐོན་བསྡད་ཤག་ད་དུས་དུས་ཕལ་ཆེར་གཤག་བཅོས་ཡོ་བྱད་དང་དེ་ཚོ་ཆ་རྐྱེན་ཡག་པོ་མེད་ཙང་རྒྱུ་མ་ཨ་ཁུང་ཕུག་ན་ཕལ་ཆེར་ཤི་རྒྱུ་ཡིན་པ་རེད་ད། བོད་ལ་ང་རང་ཚོའི་གི་མ་གཞི། རྨ་ཡི་གི་དུས་སུ་ངོ་ནས་བཤད་ན་ལྷན་སྐྱེས་རྨ་དང་བྱང་ཁོག་རྨ་དང་མགོ་རྨ་དང་སྐེ་རྨ་དང་དེ་ཚོ་ཞེ་པོ་ཅིག་ཡོད་རེད་དེ། དུས་དུས་ཕལ་ཆེར་གཤག་བཅོས་ཀྱི་ལག་ལེན་དེ་ཚོ་དྲག་པོའི་ནང་ལ་དྲག་པོ་འདྲེ་རྒྱུག་འདྲེ་འབྱིན་ཟེར་མཁན་སོགས་དེ་ཚོ་བཤད་དེ་ཡོད་དེ་ཏོག་ཙམ་ཁག་ཅིག་མེད་འགྲོ། ལྷག་པར་དུ་བཟོ་བཅོས་ཀྱི་ང་རང་ཚོ་གཤག་བཅོས་ཀྱི་ཆ་བྱད་ཀྱི་ཡོ་བྱད་དེ་ཚོ། དྲང་པོ་ཞིག་ཁ་ཐུག་ཞིག་རེད་བ། འོ་དེ་མ་གཏོགས་ང་ཚོ་ཞེ་པོ་ཡོད་ས་ཡོད་དེ་ཡོད་ཅིག་ཡོད་རེད། མན་ངག་རྒྱུད་ཀྱི་ནང་གི་ལེའུ་སྟོབས་ན་དེ་གཅིག་གི་ནང་གི་བརྒྱ་ཆ་70་ཡིན་པ་ཧ་ལམ་ཕལ་ཆེར་མན་ངག་རྒྱུད་རྨ་དང་དེ་ཚོ་ཟིན་བསྡད་ཡོད་རེད། བྱས་ཙང་དེ་ཚོ་ང་རང་ཚོ་ད་ལྟའི་ངོས་ནས་བཤད་ན་ཕལ་ཆེར། ཨོ་དེ་མིན་འགྲོ་བསམ་སོང་ར་དེ་འདྲའི་གསུངས་ཤག་ཧ་གོ་སོང་བ། དེ་ནི་ལྷག་པར་དུ་ང་རང་ཚོ་མན་ངག་རྒྱུད་ཀྱི་ནང་གི་སྣོད་ཀྱི་མཁྲིས་སྐྲན་ཚོ་གཟིགས་གནང་དང་རེད་བ། སྣོད་ཀྱི་མཁྲིས་སྐྲན་ཚད་ངན་ནད་ནི་ཡིན། དེ་ལ་བཅོས་ཐབས་མེད་ཙང་ཚོགས་གསོག་དགོས་ཟེར་ཡོད་རེད་རེད་བ། ད་དེང་སང་སྣོད་ཀྱི་མཁྲིས་སྐྲན་ཚོ་ཉི་མ་བདུན་གྱི་ནང་ཐོན་ཡོང་གི་འདུག་བ། འདུག་ག་ཁ་ཅིག་ནི་ག་རེ་ཟེར་ཅིག་ཟླ་བ་གཅིག་དབང་བསམ་ཅིག་དེ་ཚོ་གཤག་བཅོས་བྱེད་དགོས་ཡོད་མ་རེད་ཟེར་གི། ང་ཚོ་དེ་འདྲའི་མཐོང་མྱོང་མེད། ཧ་གོ་སོང་བ། འོ་དེ་འདྲའི་འདུག་བྱས་ཙང་དེ་ཚོ་ང་རང་ཚོ་གི་ཨ་ནི་མཁྲིས་ནད་ཁྱ་ཡ་ནག་པོ་ཟེར་ཡ་དེ་ཚོ། འོ་དེ་ཚོ་ངོས་ནས་བཤད་ན། དེང་སང་ང་རང་ཚོ་གི་བོད་ཕྱི་ཟུང་འབྲེལ་གྱི་ཧྲུའུ་ཡེ་དང་སྨན་བཅོས་དང་དེ་ཚོ་གང་ཚང་ཟུང་མཁྲིས་ནད་ཁྱ་ཡ་ནག་པོ་དེ་ཚོ་ དོན་ཡོང་གི་འདུག་བ། ཁ་ཅིག་ཧ་གོ་སོང་བ། འོ་དེ་འདྲ་ཡོང་གི་འདུག་བྱས་ཙང་འདི་ཉེན་ཆེ་བ་ཅིག་ལ་དགོངས་བྱས་ཙང་ན་གསུངས་པ་ཡིན་མ་གཏོགས་ཅིག་གི་མཐའ་གཅིག་ཏུ་བཅུག་ཐབས་མེད་པའི་གི་དོན་ནི་མ་ཡིན། མཁྱེན་སོང་བ། འོ་དེ་འདྲ་ཅིག་བྱས། དེ་ནས་གཤམ་དེ་ཕྱིན་ཅི་ལོག་ཟེར་ཡ་ཐོས་སོ། འགྲེལ་པ་འདི་ཚོ་གི་ནང་ལ། ད་གསོ་ཐབས་མེད་པའི་གི་སྤང་བ་དེ་ནི་གོང་གི་གསོ་དཀའ་བ་དང་གསོ་བརྩམས་པ་དེ་ལས་ཀྱང་གོ་ལྡོག་པ་ཟེར་མཁན་སོགས་དེ་འདྲས་འདུག་ཧ་གོ་སོང་བ། དེ་ལས་ཀྱང་གོ་ལྡོག་པ་དེ་ཡིན་གྱི་རེད་དེ། ངས་བལྟས་ན་ཕྱིན་ཅི་ལོག་ཟེར་ཡ་དེ། བཤད་རྒྱུད་ཀྱི་ལེའུ་བདུན་པ་འཇིག་རྟེན་གྱི་ནང་དུ། སྔར་བྱུང་སྐྱོན་ཡོན་རྣམ་པ་གཞན་གྱུར་ནས། མི་དེ་འཆི་བདག་དབང་དུ་སོང་ཞེས་བྱ་ཟེར་ཡ་ཅིག་ཡོད་པ། ཕྱིན་ཅི་ལོག་ཟེར་ཡ་ཅིག་ཡོད་པ། འོ་དེ་ལྟ་བུ་དེ་ལ།